ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ད་ཅིག་ང་ཚོ་འདི་ནི་ཚང་མ་ལ་ཅིག་ཕན་ཐོགས་ཡོང་བའི་ཆེད་དུ་ད་གཟའ་འཁོར་རེ་རེའི་ནང་ལོགས་ལ་དམིགས་བསལ་གྱི་འཛིན་གྲྭ་ཅིག་གོ་སྒྲིག་ཞུ་བསྡད་ཡོད་རེད། ད་དེ་གང་འཆད་བྱ་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་རྗེ་བདག་ཉིད་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོ་གཞི་བཞག་གི་ཐོག་ནས་ད་འཆི་བ་མི་རྟག་པའི་སྐོར་འོ་དེ་ལ་ཡ་དེ་མར་ཞུ་བསྡད་ཡ་དེ་འདྲ་རེད། ཨ་ནི་ད་ང་ཚོ་ཚང་མས་ཁ་སང་ཞུས་པ་ནང་བཞིན་རེད། ཀུན་སློང་དེ་གཙང་མ་ཅིག་དང་ཀུན་སློང་རྒྱ་ཆེན་པོ་ཅིག་འོ་དེ་ནི་སོ་སོ་དང་པོ་སྔོན་ལ་ཡ་དེ་འདྲའི་ཅིག་སོ་སོ་ཀུན་སློང་དེ་བཅོས་ཐུབ་པ་ཡིན་ན། སོ་སོ་ག་རེ་བྱས་པ་ཡིན་ན་ཡང་ཕན་ཐོགས་རྒྱ་ཆེན་པོ་ཡོང་བ་ཅིག་དང་ཕན་ཐོགས་ཡག་པོ་ཡོང་ཐུབ་ཡ་ཅིག་རང་བཞིན་ཚང་མ་ལ་ཡ་འོ་དེ་ནི་ཕན་ཐོགས་ཅིག་ཡོང་གི་ཡོད་སོང་ཙང་འོ་དེ་ངེས་པར་དུ་ཞུ་ཡ་ཅིག་དེ་རེད། ད་འདི་ནི་ད་ང་ཚོ་སྤྱིར་བཏང་གི་ཆ་ནས་ད་འདི་འདྲའི་གི་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་དགོས་ཡ་གི་རྒྱུ་མཚན་དང་དེའི་ནང་ནས་ཀྱང་འདི་འདྲའི་གི་མི་རྟག་པའི་སྐོར་ལ་ཡ་ང་ཚོ་ཅིག་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད། ད་གཙོ་བོ་དེ་མར་ཐུག་ས་འདྲ་བོ་དེ་གནད་འགག་ཐུག་ཡོང་པའི་སྐབས་ལ་ཡ་ག་འདྲ་ཅིག་ཆགས་ཡོད་རེད་ཟེར་ཏེ། ད་དོན་དག་ང་ཚོ་ཆོས་འཇིག་རྟེན་ག་འདྲ་ཅིག་ལ་ཐུག་སོང་པ་ཡིན་ན་དོན་དག་མི་བཟང་པོ་ཟེར་ཡ་མི་གཞི་བཟང་པོ་ཟེར་ཡ་དེ་བྱ་དགོས་ཀྱི་ཡོད་རེད། ད་ང་ཚོ། ག་རེ་རེད་ཟེར་དུས་ང་ཚོ་ལ་དཀའ་ངལ་དང་རྙོག་དྲ་དང་དེ་ནི་མི་བཟོ་བའི་དཀའ་ངལ་དེ་ཚོ་ཚང་མ་དེ་གཙོ་བོ་དེ་མི་གཞི་བཟང་པོ་མེད་པ་ལ་བརྟེན་ནས་དཀའ་ངལ་དེ་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཡང་ང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འཁྱེར་སྟངས་དེ་ཧ་ཅང་གི་ཡག་པོ་ཅིག་དགོས་ཀྱི་ཡོད་རེད། སྤྱོད་པ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། དོན་དག་མི་སྤྱོད་པ་ཡག་པོ་ཅིག་དང་མི་སྤྱོད་པ་རྣམ་པར་དག་པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་དུས་མི་གཤིས་བཟང་པོ་མི་གཞི་བཟང་པོ་མི་ཡག་པོ་ཅིག་མི་ཡ་རབས་ཅིག་མི་ཚུལ་མཐུན་ཅིག་བྱ་དགོས་ཡོད་རེད་ཟེར། དོན་དག་དེ་དེ་གི་ཐབས་ལམ་འདི་ལ་ད་འདི་ཚོ་ཤེས་དགོས་རེད། འོ་ན་དེའི་ཐབས་ལམ་ལ་འགྲོ་སྟངས་དེ་ག་འདྲ་བྱས་ནས་འགྲོ་གི་ཡོད་རེད་ལབ་པ་ཡིན་ན། དེ་འདྲའི་གི་སྤྱོད་པ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཡག་པོ་ཅིག་ཡོང་ཡ་དང་མི་གཞི་བཟང་པོ་ཅིག་ཡོང་པ་ལ་ཡ་ཨ་ནི་ག་རེ་དགོས་ཀྱི་ཡོད་རེད། ལྟ་བ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། ལྟ་བ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་གོ་བདེ་བོ་བྱས་ནས་བྱས་པ་ཡིན་ན་བསམ་བློ་ཡག་པོ་ཅིག་དགོས་ཀྱི་ཡོད་རེད་ལབ་དགོས་རེད། བསམ་བློ་བཏང་སྟངས་འདི་ཡག་པོ་ཅིག་དགོས་ཀྱི་ཡོད་རེད་ལབ་དགོས་རེད་ད། བསམ་བློ་བཏང་སྟངས་ཡག་པོ་ཟེར་དུས་སྒང་ལ་ག་རེ་ཅིག་ལ་ཟེར་དགོས་རེད་ཟེར། སོ་སོ་གི་བདེ་བ་ཡོང་ཐུབ། སོ་སོ་ལ་སྡུག་བསྔལ་ཡོང་ཐུབ་དེ་ཙམ་ལ་ཟེར་གི་ཡོད་རེད་པས། ང་ཚོ་ཚེ་འདིའི་གི་ཅིག་སོ་སོ་སྡུག་པོ་བཏང་བསམ་དེ་ཙམ་གི་ཆེད་དུ་ཟེར་གི་ཡོད་རེད་པས། དེ་ཟེར་གི་ཡོད་མ་རེད། དེ་ཙམ་ཟེར་གི་ཡོད་མ་རེད། འོ་ན་ད་ག་རེ་རེད་ཟེར་དུས་སྒང་ལ། གཙོ་ཆེ་ཤོས་དེ་ག་རེ་རེད། བསམ་ཤེས། གཅིག་གིས་གཅིག་ལ་བཟོད་བསྲན། བསམ་ཤེས། འོ་བྱམས་བརྩེ། དེ་འདྲ་ཅིག་ཡོད་དགོས་ཀྱི་ཡོད་རེད། དེ་འདྲའི་ག་ཚོད་ཤུགས་ཆེན་པོ་ཡོད་པ་དེ་ཚོ་གི་སོ་སོ་གི་བསམ་བློ་བཏང་སྟངས་དེ་ཡག་པོ་ཆགས་འགྲོ་གི་རེད། སོ་སོ་བསམ་བློ་བཏང་སྟངས་དེ་ཡག་པོ་ཆགས་སོང་པ་ཡིན་ན་རང་བཞིན་གྱི་ཁོ་སྤྱོད་ལམ་ཡག་པོ་དེ་ཡོང་ཡོང་བ་མི་བཟང་པོ་ཡོང་ཡོང་བ་ཅིག་ཆགས་བསྡད་ཡོད་རེད། དེ་རེད། ད་ལྟ་བ་རྣམ་པར་དག་པ་ཅིག་ཡོང་བ་ལ་ཡ་ད་ག་རེ་དགོས་ཀྱི་ཡོད་རེད་ཟེར་ཏེ་བྱས་ཙང་དེའི་སྔོན་ལ་ཡ་དེ་སྒོམ་ཟེར་ཏེ་ཁོ། ལྟ་བ་རྣམ་དག་དེ་ཁོ་བསམ་བློ་གཅིག་གི་ཐོག་ནས་ཡོང་གི་ཡོད་སོང་། བསམ་བློ་དེ་འགྱུར་བ་བཟང་ཕྱོགས་ལ་བཏང་བ་དེ་ཐབས་ལམ་དེ་ག་རེ་ཡོད་རེད། སྒོམ་དེ་འདྲ་གི་ཐབས་ལམ་ལ་བརྟེན་ནས་ཀྱང་ང་ཚོ་གི་བསམ་བློ་དེ་ཡག་ག་ཕྱོགས་ལ་ཡ་དེ་ནས་བསྐོར་ཐུབ་ཀྱི་རེད། ཡག་ག་ཕྱོགས་ལ་ཡ་བསྒྱུར་ཐུབ་ཀྱི་རེད། ཡག་ག་ཕྱོགས་ལ་ཡ་བཅོས་ཐུབ་ཀྱི་རེད་ཟེར་དོན་དག་དེ་རེད། འོ་དེ་ཡིན་དུས་སྒང་ལ་ནང་པའི་གཞུང་གི་ནང་ལོགས་ལ། ལྟ་བ་སྒོམ་པ་སྤྱོད་པ་གསུམ་ཟེར་ནས་དཔེ་གལ་ཆེན་པོ་གསུང་ཡ་དེ་ད་དེ་རེད། ནང་པའི་གི་ཆོས་ཡོངས་སུ་རྫོགས་པ་དོན་དག་དེ་གསུམ་གི་ནང་ལ་འདུ་འགྲོ་གི་ཡོད་རེད། འོ་དེ་འདྲ་ཞིག་རེད། འོ་དེ་ཡིན་དུས་སྒང་ལ་ང་རང་ཚོ་ཡིན་ན་ད་འདི་དེ་གི་འཆར་གཞི་ཟེར་ན་མི་འདུག་འོ་དེ་འདྲ་ཅིག་གི་ང་རང་ཚོ་བསམ་བློ་བཏང་ཕྱོགས་ལ་ཡ་ཨ་ནི་འགྱུར་བ་ཞིག་ཐེབས་ཐུབ་པའི་ཆེད་དུ་ད་ལྟ་འདི་མི་རྟག་པའི་སྐོར་དུ་ཞུ་བསྡད་ཡོད་རེད། དེ་རེད་ད། ལྟ་བ་རྣམ་དག་ཟེར་ཡ་དེ་ལྟ་བ་རྣམ་པར་དག་པ་ཅིག་མེད་པ་ཡིན་ན། ད་ག་རེ་རེད། ང་རྒྱལ་ཕྲག་དོག་འགྲན་སེམས། དེ་ཚོ་ཚང་མ་དེ་ཡོང་བ་དེ་ཡང་གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར་དུས། རང་ཉིད་ལ་ཆགས་པའི་ཆགས་པ། བདག་ཉིད་དང་བདག་གི་ལོངས་སྤྱོད་དང་བདག་གི་ངའི་གཉེན། ང་ཡི་གྲོགས་པོ་ང་ཡི་ཅི་ཅི་ཅིག་ཟེར་ནས་རང་ཕྱོགས་ལ་བརྟེན་ནས་ཆགས་ཞེན། གཞན་ཕྱོགས་ལ་སྡང་བ། དེ་ཚོ་ལ་བརྟེན་ནས་ད་ག་རེ་ཡིན་ན་ང་རྒྱལ་ཕྲག་དོག་འགྲན་སེམས། ད་འཛམ་བུ་གླིང་འདི་པའི་ཚང་མ་མ་སྐྱིད་མ་བདེ་བ་བཟོ་ཡ་དོན་དག་དེ་ཀུན་སློང་དེ་འདྲའི་ལྟ་བ་ལོག་པ་དེ་འདྲ་ཅིག་གི་ཐོག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་གི་ལྟ་བ་ལོག་པ་དེ་ཚོ་དེ་ཡང་དག་པ་ལྟ་བ་ཡང་དག་པ་ཅིག་དེ་ཚོ་ཕར་བཅོས་ནས་ལྟ་བ་ཡང་དག་པ་ཅིག་ཡོང་བ་ལ་ཡ་ད་ག་རེ་བྱེད་དགོས་ཀྱི་རེད་ཟེར། སྒོམ་གྱི་ཐབས་ལམ་ལ་བརྟེན་པ་ཡིན་ན། ད་དངོས་གནས་སོ་སོ་གི་དེ་ནི་ ཨོ་བསམ་བློ་དེ་འགྱུར་བ་ཅིག་ཐེབས་ཐུབ་ཡ། བསམ་བློ་དེ་འགྱུར་བ་ཅིག་ཐེབས་པ་ཡིན་ན་གང་ཟག་དེ་ལ་ཡང་འགྱུར་བ་ཅིག་ཐེབས་པ། གང་ཟག་དེ་ལ་འགྱུར་བ་ཐེབས་ཟེར་ཡ་དེ་གང་ཟག་དེ་ཡི་བྱ་སྤྱོད་ལ་འགྱུར་བ་ཐེབས་འགྲོ་གི་རེད། གང་ཟག་དེ་གི་བྱ་བ་དང་སྤྱོད་པ་ལ་འགྱུར་བ་ཐེབས་ནས་བྱ་བ་སྤྱོད་པ་སྡུག་ཅག་བྱས་དེ་ཉིད་དེ་འགྱུར་བ་ཐེབས་ནས་བཟང་ཕྱོགས་ཅིག་ལ་འགྱུར་བ་ཐེབས་སོང་པ་ཡིན་ན་ད་དེ་ནི་དངོས་གནས་དྲང་གནས་ང་ཚོ་ལ་ཡང་གང་འདོད་ཆགས་ཀྱི་བདེ་བ་རང་ལ་རང་སྐྱིད་པ་རོགས་སྐྱིད་པ་ཚང་མ་སྐྱིད་པ་ཅིག་ཡོང་གི་རེད། དཔེ་ཅིག་བཞག་པ་ཡིན་ན་སོ་སོ་གི་ཉལ་ཁྲི་ལ་ཡང་རྐུན་མ་ཇག་པ་འདྲ་བོ་དེ་འདྲ་ཞིག་ཆེན་པོ་མི་ཅིག་དང་པོ་དེ་འདྲ་མི་ཅིག་ཡོད་པ་བྱས། ད་ཕྱིས་སུ་དེ་འདྲའི་མི་དེ་རྐུན་མ་མ་བརྒྱབ་མཁན་མི་བཟང་པོ་ཅིག་ཆགས་སོང་པ་ཡིན་ན་དེ་ལུང་པ་དེ་ལ་ཡང་བདེ་སྐྱིད་ག་འདྲ་ཅིག་ཡོང་དགོས་རེད། དེ་དང་གཅིག་པ་རེད། འོ་ན་དེ་འདྲ་གི་འགྱུར་བ་བཏང་ཐུབ་གི་མ་རེད་བ། དེ་ག་འདྲ་ཅིག་ནས་འགྱུར་བ་བཏང་དགོས་གི་རེད་ཟེར་ན། ངས་དཔེ་ཡག་ཤོས་ཅིག་ཁ་སང་འོ་དེ་ནས་ཡང་ད་ཅིག་ག་རེ་རག་སོང་ཟེར་དུས་ག་ལ་ད་ང་རང་ལ་དེ་ཕན་པོ་དང་དེ་དངོས་གནས་དཔེ་དེ་ཡག་པོ་འདུག་བསམ་གི་འདུག་དེ་འདྲའི་གློག་བརྙན་ཅིག་གི་ནང་ལོགས་ལ་ག་རེ་འདུག་གླང་ཆེན་དང་ཞི་མི་དང་སེང་གེ་དང་སྟག་དང་བྱ་དང་ད་དེ་འདྲའི་གི་སེམས་ཅན་འདྲ་མིན་སྣ་ཚོགས་པ་ཅིག་དངོས་གནས་བྱས་པ་ཡིན་ན་ཞི་མི་དེ་ཙི་ཙི་མཉམ་དུ་བཞག་ན་ཞི་མི་གིས་ཙི་ཙི་བསད་གི་མ་རེད་ཟེར་ཡ་དེ་ད་ང་ཚོ་བློ་ལ་ཁྱོན་ནས་མ་ཤོང་བ་འདྲ་བོ་ཅིག་རེད་བ། ཡིན་ན་ཡང་དེ་ཚོ་ལ་ཡང་བཟང་པོ་གི་དེ་ནས་སློབ་སྦྱོང་དེ་སྤྲད་ནས་དེ་འདྲ་བྱས་དེ་གང་ལ། ཞི་མི་དང་ཙི་ཙི་གཉིས་ཧ་ཅང་གི་འཆམ་པོ། དེ་འདྲ་ཆགས་འགྲོ་ཡོད་དོ། གཅིག་གི་ཆུང་ཆུང་དང་ཞི་མི་དེ་ཚོ་ཧ་ཅང་གི་ཕར་འཆམ་པོ་ཆགས་འགྲོ། དེ་ཚོ་ག་རེ་ཟེར་ང་ཚོ་སེམས་ཅན་དུད་འགྲོ་ཟེར་དུས་གང་ལ་ང་ཚོ་དཔེ་ཁྱོན་ནས་ཁོ་ཚོ་གླེན་པ་གང་སྐད་ཀུ་ཅིག་མ་ཤེས་མཁན་ཅིག་རེད། ཁོ་ཚོ་ལ་ཤེས་ཡོན་སྤྲད་ཡ་ཡོད་མ་རེད་ཟེར་ང་ཚོ་སྐད་ཆ་བཤད་བསྡད་ཡ་ཅིག་རེད། གླང་པོ་ཆེ་ཟེར་དུས་གཏི་མུག་གླང་པོ་འཇིགས་པ་སྐྱབས་དུ་གསོལ་ཟེར་དུས་གང་གླང་པོ་ཆེ་དེ་ཧ་ཅང་གི་གཏི་མུག་ཆེན་པོ་དེ་འདྲ་ཅིག་བརྩི་གི་ཡོད་རེད། ང་ཚོ་གཏི་མུག་གི་དཔེ་གཅིག་ག་རེ་གསུང་དགོས་རེད། གླང་པོ་ནང་བཞིན་འོ་དེ་འདྲའི་བསམ་བློ་བཏང་ནས་འོ་དེ་ཚོ། ཡིན་ན་ཡང་ཁོ་ཚོ་ལ་ཅིག་དེ་འདྲ་ཅིག་བསླབ་བཞག་དུས་གང་ལ་ཡ་དེ་དཔེ་ཁྱོན་ནས་གུས་ཞབས་བྱེད་ཡ། འོ་མི་ལ་ཡ་ཅ་ལག་སྤྲད་ཡ། ཕར་ཕྱོགས་ཅིག་ཅ་ལག་ལེན་ཤོག་ཟེར་ན་དེ་ཚོ་ཚང་མ་ཡར་ལེན་ཡ། དགེ་སློང་སེར་པོ་དེ་འདྲ་མང་པོ་ཅིག་དེ་འདྲ་ཚུར་ཕེབས་ཡོང་པའི་སྐབས་ལ་ཁོ་ཚོ་གི་སྦྱིན་བདག་དེ་ཚོ་གི་གླང་པོ་ཆེ་དེ་ཚོ་ཁྲིད་ཡོང་དུས་གང་ལ་དང་པོ་སྔོན་ལ་ཡ་གླང་པོ་ཆེ་ཕྱག་འཚལ། དེ་ནས་ཡར་ལངས་ནས་དེ་ནས་ཕར་ཕྱོགས་ནས་ཅ་ལག་དེ་ཚོ་ལེན་ནས་དེ་ནས་དགེ་སློང་ལ་རེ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 ་ལ་དེ་ནས་ཕུལ་འདུག་ཨ། བྱས་ཙང་དེ་འདྲའི་གི་དེ་ཚོ་ལ་དེ་འདྲའི་གི་སློབ་སྦྱོང་སྤྲད་ཡ་ཡོད་རེད། དེ་འདྲའི་གོམས་ཡ་ཡོད་རེད། འགྱུར་བ་འགྲོ་ཡ་ཡོད་རེད། ད་ག་ནང་བཞིན་གི་སྦྲུལ་ཟེར་ཡ་དེ་ད་ཞེ་སྡང་གི་དཔེ་ལ་སྦྲུལ་བཞག་ཡོད་རེད། སྦྲུལ། སྦྲུལ་ཟེར་ཡ་དེ་ཧ་ཅང་གི་ཞེ་སྡང་ཆེན་པོ་བརྩི་གི་ཡོད་རེད། ཁོ་ལ་ཡང་ཅིག་དེ་འདྲའི་གི་སློབ་སྦྱོང་འདྲ་བོ་སྤྲད་ནས་དེ་འདྲ་བྱེད་ཡོང་དུས་གང་ལ་མི་དང་དཔེ་ཧ་ཅང་གི་འཆམ་པོ། མི་གི་ཁོ་ཁྱི་ཡ་བྱེད་མ་བྱེད་ཁོ་ལ་ཡ་འདི་བྱེད་ཤོག་ཡ་བྱེད་ཤོག་ཟེར་ཁོ་རང་ཚོ་གི་ཅིག་རོལ་མོ་འདྲ་བོ་དེ་འདྲ་སྤོར་ཡོང་དུས་གང་ལ་ཁོ་དཔེ་ཅིག་འོ་དེ་ནས་དང་བླངས་ཀྱི་ཐོག་ནས་དཔེ་དེ་འདྲ་མི་འདྲ་བྱེད་ཡ་མི་ལ་སོ་མ་སྐྱེ་བ་དེ་འདྲ་ཡོང་གི་འདུག་ད་ག་ནང་བཞིན་གྱི་སེང་གེ་དང་སྟག་ཟེར་ཡ་དེ་དེ་ནི་ར་དང་ལུག་དང་སེམས་ཅན་ཆུང་ཆུང་དེ་ཚོ་མ་ཟ་ཟེར་ན་ད་ཁྱོན་ནས་བསད་གི་མ་རེད་ལབ་ན་ཁྱོན་ནས་ང་ཚོ་བློ་ལ་མ་ཤོང་མཁན་འདྲ་བོ་ཞིག་རེད་བ། ཁོ་ཚོ་ལ་ཡ་དཔེ་དེ་འདྲ་གི་ཡ་རབས་ཀྱི་གོམས་གཤིས་དེ་སྤྲད་བཞག་དུས་གང་ལ་ཚང་མ་ལ་ཡ་འཆམ་པོ་བྱེད། ཨ་ལས་སོ་སོ་དེ་ནས་གསོ་བསྡད་མཁན་སྦྱིན་བདག་ལ་ཕར་ཚུར་འཐམ་ནས་ག་ཚོད་དགའ་པོ་བྱེད་གི་འདུག་ཁོ་ཚོ་སེམས་ཅན་དུད་འགྲོ་དེ་འདྲའི་ལ་ཡ་དེ་འདྲའི་གི་དཔེ་སྦྱོང་བརྡར་ཟིག་བྱས་དེ་འདྲའི་གི་སློབ་གསོ་ཟིག་སྤྲད་ཡ་ཡོད་པ་ཡིན་ན་ང་ཚོ་མི་ཟེར་ཡ་དེ་རེད། སྐད་བརྡ་རབ་དང་ཕར་འཕྲོད་ཡ་ཡོད་རེད། ཡི་གེ་ཡོད་རེད། སྐད་ཡོད་རེད། སློབ་སྦྱོང་བྱེད་ཤེས་ཀྱི་ཡོད་རེད། འདས་མ་ད་གསུམ་ལ་བསམ་བློ་བཏང་ཤེས་ཀྱི་ཡོད་རེད། སེམས་ཅན་དུད་འགྲོ་དང་མ་མཐུན་པའི་ང་ཚོ་ལ་ཡང་རྣམ་དཔྱོད་ཀྱི་ཤེས་རབ་ཡོད་ཟེར་དགོས་རེད། དེ་ང་ཚོ་ལ་ད་དེ་འདྲ་གི་འདི་ནི་ཁོ་ང་ཚོ་གོམས་གཤིས་བསྟེན་མ་བསྟེན་དེ་ལ་དོ་སྣང་བྱེད་མ་བྱེད་རེད་མ་གཏོགས་ཁོ་འགྱུར་བ་འགྲོ་ཡ་ཡོད་པ་100%དེ་ཚོ་ལ་བལྟས་ན་ཧ་གོ་གི་འདུག་ད་གཞན་དག་ང་ཚོ་ལྟ་མ་ཤེས་པ་ཡིན་ན་ཡང་། ད་ང་ཚོ་ཅིག་ནང་ཆོས་ནས་གསུང་ཡ་གི་དེ་ནི་རིག་པ་དེ་འདྲ་དེ་ཚོ་ཨ་ལས་སྐབས་སུ་བབས་པའི་དེ་འདྲ་མ་ཤེས་པ་ཡིན་ན་ཁོ་དེ་འདྲ་གི་དཔེ་སོ་སོ་དེ་རིང་སང་ཉིན་མི་རེ་རེ་ལ་ཁ་པར་དང་གློག་བརྙན་ནི་ཡོད་ས་རྐྱང་རྐྱང་རེད། དེ་ཚོ་ལ་བལྟས་ནས་སེམས་ཅན་དུད་འགྲོ་དེ་ཚོ་དེ་འདྲའི་སློབ་སྦྱོང་སྤྲད་ས་དེ་ཚོ་ཅིག་ལྟ་ད། ཁོ་ཚོ་དུད་འགྲོ་གཅིག་ལ་དེ་འདྲའི་གི་ཡ་རབས་བཟང་སྤྱོད་དེ་འདྲའི་གི་དཔེ་སྤྱོད་ལམ་ཆགས་ཡ་ཡོད་པ་ཡིན་ན་ང་ཚོ་མི་གཅིག་རེད། ང་ཚོ་ལ་ག་འདྲ་ག་རེ་བྱས་ནས་ཆགས་ཡ་ཡོད་མ་རེད། འདི་ནང་ལ་གང་གསུངས་ཡོད་དེ་ང་ཚོ་ཆགས་ཡ་ཡོད་མ་རེད། ཆགས་ཡ་ཡོད་མ་རེད་ཟེར་འདི་ལ་ངོ་རྒོལ་འདྲ་བོ་ག་རེ་ག་འདྲ་བྱས་ནས་བྱེད་ཀྱི་ཡོད་རེད་ད། རེད་བ་ཡ། ང་ཚོ་ནང་པའི་གཞུང་གི་ནང་ལོགས་ལ་དེ་ནི་དེ་འདྲ་ཆགས་ཡ་ཡོད་རེད། དེ་འདྲ་གོམས་ཡ་ཡོད་རེད། དེ་འདྲ་དེ་འདྲ་སྐྱེ་ཡ་ཡོད་རེད་ཟེར་ཏེ། ད་ལྟ་ཡོད་སྲིད་གི་མ་རེད། ཡོད་སྲིད་གི་མ་རེད། ཡོད་སྲིད་གི་མ་རེད་ཟེར། འདི་དེ་ལ་ཡ་ཅིག་མི་འདོད་པ་བྱས་བསྡད་མཁན་དང་དེ་ལ་ཡ་ཅིག་འོ་དེ་འདྲ་བྱེད་མཁན་མང་པོ་ཡོད་རེད་བ། དེ་ག་རེ་བྱས་ནས་དེ་འདྲ་བྱེད་དགོས་རེད་ད། ཡང་ན་སོ་སོ་གི་ཨ་སྐྱེས་མ་སྐྱེས་ཅིག་བལྟས་ནས་དེ་ནི་སོ་སོ་དངོས་གནས་དྲང་ནས་འདི་ནང་ལ་གང་གསུངས་པ་དང་ནང་བཞིན་སོ་སོ་བྱས་ནས་ད་དེ་འདྲ་བྱས་ནས་ཅིག་མི་སྐྱེ་བ་ཁོ་ཚད་མེད་ངེས་པ་འདྲ་བོ་ཅིག་རྙེད་ཡོད་རེད་པས། དེ་ནི་རྩ་བ་ཉིད་ནས་མ་རེད། ཁ་ལག་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ཁ་སང་ཟེར་ཡིན་པ་ཕར་ཕྱོགས་དེ་ལ་དེ་ནི་ཁ་ལག་དེ་ཚོ་ཕར་བསྒྲིགས་ནས་པས་བཞག་ཡོད་དེ། འདི་ཁ་ལག་དེ་ཚོ་ད་བྲོ་བ་ཡོད་མ་རེད། ཁོ་ཚོ་པས་ཅིག་མངར་མོ་རེད། སྐྱུར་མོ་རེད། ཁ་མོ་རེད། སྐམ་མོ་རེད། ཨོ་ཁོ་ཚོ་བཤད་བསྡད་པ་ཡིན་ན་ད་ག་ཚོད་འདི་ཟུར་ནས་ལྟ་ནས་དེ་འདྲ་བཤད་བསྡད་པ་ཡིན་ན། དེ་ཏག་ཏག་མ་རེད་བ། ག་རེ་རེད་ཟེར་དུས་གང་ལ་དེ་ཞིམ་པོ་ཡིན་མིན་དང་སྐྱུར་མོ་ཡིན་མིན་དང་མངར་མོ་ཡིན་མིན་ཁྱེད་རང་ཟ་མེད་བ་དེ། འོ་དེ་སྐད་ཆ་དེ་རེད་ད། འོ་དེ་འདྲ་རེད་དེ། འོ་དེ་ཡིན་དུས་གང་ལ་ངས་བཤད་དགོས་ཡ་དེ་གཙོ་བོ་ག་རེ་རེད་ཟེར་དུས་བྱས་ཙང་ང་ཚོ་སྤྱོད་ལམ་ལ་སྤྱོད་པ་ཡག་པོ་ཆགས་ཡ་ཡོད་རེད། ཁ་ཤས་ཁ་ཤས་དེ་འདྲ་འདུག་ཁ་ཤས་ལ་དཔེ་ག་ཚོད་སློབ་སྦྱོང་སྤྲད་ན་དེ་འདྲ་སྤྲད་ཡ་མེད་པ་དེ་འདྲ་འདུག་ཟེར། དེ་འདྲ་ཡོད་ས་རེད། ད་སེམས་ཅན་དུད་འགྲོ་དེ་ཚོ་ལ་དེ་འདྲ་སྤྲད་ཡ་ཡོད་པ། ཉ་དང་དེ་ཚོ་ལ་དེ་འདྲ་སློབ་སྦྱོང་དེ་འདྲ་གི་ཡག་པོ་སྤྲད་ཡ་ཡོད་པ་ཡིན་ན། སྤུ་གུ་ཆུང་ཆུང་དེ་ཚོ་ཆུ་ནང་ལ་ཟག་འགྲོ་དུས་གང་ལ་ཉ་དེ་ཚོ་ཡར་ཕུད་བསྡད་བྱེད་ཀྱི་འདུག་མི་ཆུ་གི་ནང་ལ་ཟག་འགྲོ་དུས་གང་ལ་ཁྱི་དེ་ཚོ་ཕ་གིར་འགྲོ་ནས་རོགས་པ་དེ་འདྲ་བྱེད་དེ་འདྲ་ཡོང་གི་འདུག་དུད་འགྲོ་ལ་དེ་འདྲ་བཟང་ཕྱོགས་ལ་འགྱུར་བ་ཅིག་འགྲོ་ཡོད་ན་ང་ཚོ་མི་གཅིག་ལ་འགྱུར་བ་འགྲོ་བ་མེད་པ་ད་ཁྱོན་ནས་ཤེས་བྱ་སྲིད་གི་མ་རེད་པ། འོ་ད་དེ་འདྲ་ཅིག་ཆགས་ཡོད་སོང་། མདོར་བསྡུས་བཞག་པ་ཡིན་ན་ལྟ་བ་སྤྱོད་པ་སྒོམ་པ་ཟེར་དེ་འོ་དེ་འདྲ་གི་དཔེ་ཤུགས་ཆེན་པོ་ཅིག་གསུང་དགོས་ཡ་དེ་དེ་དཔེ་ཁྱོན་ནས་ཁོ་བྱུང་རྒྱུ་ཡོད་པ་ཅིག་དང་། བྱུང་ནུས་པ་ཅིག་དང་དེ་ཡང་རང་རང་སོ་སོ་ལ་དེ་འདྲ་ཅིག་སོ་སོ་སློབ་སྦྱོང་བྱས་པ་ཡིན་ན་འགྱུར་བ་ཡོང་གི་ཡོད་པ་ཅིག་འོ་དེ་འདྲ་ཆགས་ཡོད་རེད་བ། ད་དེ་འདྲ་མ་བྱས་པ་ཅིག་ང་རང་ཚོ་ད་གལ་ཡོད་མ་རེད། དེ་ཅིག་འགྱུར་ཡ་ཡོད་མ་རེད། དེ་འདྲ་འདི་ཚོ་སོང་ཡ་དེ་ཚོ་ཚང་མ་དང་ཕྱོགས་གཅིག་ལ་ཕར་བཞག་རྐྱང་བྱས། དོ་སྣང་ཁྱོན་ནས་མ་བྱས་ནས་ད་དེ་འདྲ་ཅིག་བྱས་པ་ཡིན་ན་ད་དེ་རིང་སང་ཉིན་འཛམ་བུ་གླིང་ལ་ཨ་ནི་ང་ཚོ་ལྟ་ས་འདུག་ད་ག་འདྲ་ག་འདྲ་ག་འདྲ་ཆགས་ཀྱི་འདུག་ད། འོ་ན་ད་འདི་ནང་ལ་གང་གསུངས་པ་དེ་གི་མ་བྱས་པ་བྱས་ནས་ང་རང་ཚོ་ད་སྔ་བྱེད་སྟངས་ནང་བཞིན་ད་ག་རང་བྱས་ནས་འགྲོ་བ་ཡིན་ན། ད་ཞེད་སྣང་ཚ་རེ་ཚ་རེ། དཀའ་ངལ་མང་རེ་མང་རེ། རྙོག་དྲ་ཚ་རེ་ཚ་རེ། རྙོག་དྲ་ཆེ་རེ་ཆེ་རེ། འགྲོ་ཡ་ཅིག་མ་གཏོགས་མི་འདུག་དེ། ཨ་འདུག་མི་འདུག་ད་ད་ན་ཆོག་གི་ཡ་ངས་ཅིག་ཞུས་ཡིན་དེ་འཛིན་གྲྭ་ནང་། དཔེར་ན་ང་ཚོ་ད་དེ་རིང་སང་ཉིན་རྒྱ་ནག་ནས་ཁྱབ་པའི་དེ་ནད་ཡམས་འདི་ང་ཚོ་ལ་དཀའ་ངལ་སྤྲད་ཀྱི་ཡོད་པ། ད་མི་ཚང་མ་ཙམ་དུ་མ་ཟད་དཔལ་འབྱོར་ལ་གྱོང་གི་ག་ཚོད་མི་ག་ཚོད་ཤི་ཚར་རེད། དེ་འདྲ་གི་དཀའ་ངལ་ཅིག་སྤྲད་ཀྱི་ཡོད་རེད། ད་དེ་ལ་སྨན་བཟོ་མ་ཐུབ་ནས་ཟླ་བ་ནས་ཟླ་བ་དཀའ་ལས་བརྒྱབ་ནས་དེ་འདྲའི་སྨན་བཟོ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 ། ད་དེ་རིང་སང་ཉིན་སྨན་དེ་འདྲ་བཟོ་ནས་བརྟག་དཔྱད་བྱེད་བྱེད་ཞིབ་པོ་ཅིག་བྱེད་བྱེད་བྱེད་ཚར་ཡིན། ད་མི་ལ་ཡ་མ་དེ་ནས་ཁབ་བཀྲམ་གི་ཡིན་རྒྱག་གི་ཡིན་དེ་འདྲ་ཟེར་དུས་གང་ད་ཡང་ངོ་ལོག་རྒྱག་དགོས་རེད་བ་མི་གི། དེ་ཚོ་གཙོ་བོ་ཅིག་ག་རེ་ལ་བརྟེན་ནས་མ་འགྲིག་པ་རེད། ཁོ་ཚོ་གི་མ་འགྲིག་པ་རེད། ཁོ་ཚོ་རྐྱང་པ་གི་མ་འགྲིག་པ་རེད་པས་ཟེར་ན། དེ་རྩ་བ་ཉིད་ནས་མ་རེད། ང་རང་ཚོ་རང་རང་སོ་སོ་གི་ངོས་ནས་ཡིན་ན་མ་འགྲིག་པ་རེད། ག་རེ་རེད། ག་རེ་བྱས་ནས་མ་འགྲིག་པ་རེད། ལྟ་བ་ཡག་པོ་ཅིག་ད་ང་ཡན་ཆོད་ལ་ཡ་དེ་སོ་སོ་གི་ལྟ་བ་དང་སྤྱོད་པ་ཡག་པོ་ཅིག་མ་འཁྱེར་བ་བྱས། སྤྱི་ཚོགས་ག་བ་ལ་འགྲོ་བ་ཡིན་ན་གཅིག་གིས་གཅིག་ལ་མགོ་སྐོར་ག་ཚོད་བཏང་ཐུབ་ཐུབ། རྫུན་མ་ག་ཚོད་བཤད་ཐུབ་ཐུབ། གཡོ་སྒྱུ་ཁྲམ་གསུམ་ག་ཚོད་བྱེད་ཐུབ་ཐུབ། ངོ་ཚ་ཁྲེལ་གཞུང་མེད་པའི་ལས་ཀ་ག་ཚོད་བྱེད་བྱེད་སོ་སོ་ག་དེ་བྱེད་དུས་གང་སོ་སོ་དང་མཐུན་པ་མི་ཚང་མས་དེ་འདྲ་བྱེད་ཀྱི་ཡོད་བསམ་པ་འདྲ་བོ་ད་ག་རང་གི་དེ་གི་རྣམ་རྟོག་དེ་ཤར། དེ་ལ་བརྟེན་འོང་དུས་གང་ལ་མི་སུ་གང་ལ་ཡིད་ཆེས་བྱེད་མི་ཐུབ་པ་དེ་འདྲ་གི་གནས་སྟངས་ཆགས་འགྲོ་གི་རེད་དེ། ད་དེ་འདྲ་ཡོང་དུས་གང་ལ་དེ་འདྲའི་དུས་ཚོད་ལ་མི་མང་གི་ཡང་ཡིད་ཆེས་མ་བྱེད། འོ་དེ་འདྲ་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་མ་བྱས་ནས་དེ་འདྲ་བྱས་པ་ཡིན་ན་ད་འདི་གི་དཀའ་ངལ་དེ་རིམ་པས་བྱས་ནས་ད་དེ་འདྲ་ཅིག་ཨ་ནི་ཁོ་མྱོང་ན་ཡང་དགའ་པོ་འདུག་དེ་ཡང་དགའ་པོ་མེད་ལབ་དགོས་རེད། དེ་དགའ་པོ་མེད་པ་ཡིན་ན་ད་ག་རེ་བྱེད་དགོས་རེད། བྱས་ཙང་དེ་ཚོ་ཚང་མ་ཕྱོགས་གཅིག་གིས་ལན་པ་མ་རེད། དེ་ཚོ་ཚང་མ་ཡི་ག་རེ་ལ་ལན་པ་རེད། ང་རང་ཚོ་མི་ཡོངས་རྫོགས་ཀྱིས་ལན་པ་རེད། བྱས་ཙང་ང་རང་ཚོ་དེ་ངས་ནམ་རྒྱུན་ནས་ཟེར་བ་སོ་སོ་དོན་དག་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་གཡོ་སྒྱུ་ཁྲམ་གསུམ་འདྲ་མི་འདྲ་ཞིག་བྱས་ནས་སྒྲུབ་བཞག་ལབ་ཡ་ལབ་དགོས་རེད། བདེན་པ་བདེན་ཚིག་དང་ལས་འབྲས་དཔང་བཞག་གི་ཐོག་ནས་དེ་ནས་བྱ་བ་བྱས་ན་ལམ་འགྲོ་འགྲོ་གི་མི་འདུག་ཟེར། དེ་རིང་སང་ཉིན་དུས་ཚོད་འདི་ནང་ལ་ལམ་ཁ་རག་གི་མི་འདུག་ཟེར། ག་ཚོད་ཐུབ་ཐུབ་ཀྱི་མགོ་བདེ་པོ་བྱས། ག་ཚོད་ཐུབ་ཐུབ་ཀྱི་གཡོ་སྒྱུ་བྱས་པ་ཡིན་ན་ལམ་ཁ་ཡག་ག་རག་གི་འདུག་ཟེར། ཁོ་ཁ་ཐུག་ཁ་ཐུག་གི་དོན་དག་ཅིག་ཅིག་འགྲུབ་པ་ལ་ཁྲ་སིག་ཁྲ་སིག་བལྟས་ཚེ་བདེན་པ་ཡོད་ཤས་ཆེ། ཡིན་ན་དེ་མཐའ་བརྟན་པོ་དང་དངོས་གནས་དྲང་གནས་ཀྱི་དེ་གི་གྲུབ་འབྲས་དེ་ག་འདྲ་ཅིག་འདུག་ད་ལྟ་ང་ཚོ་གྲུབ་འབྲས་མཐོང་རྒྱུ་ཡོད་པ་དེ་ཚོ་ལ་བལྟས་པ་ཡིན་ན་ཧ་གོ་གི་ཡོད་རེད། འོ་ད་ག་རང་། འོ་དེ་ནས་ད་ག་ནང་བཞིན་གྱི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་གྱི་རྙོག་དྲ། དངོས་གནས་དྲང་གནས་དཔེ་ཅིག་དབུལ་ཕྱུག་གི་བར་གྱི་རྙོག་དྲ། ད་དེ་ནང་བཞིན་དཔེ་དེ་ཚོ་ཚང་མ་དེ། གཙོ་ཆེ་ཤོས་དེ་ག་རེ་གཡོ་སྒྱུ་ཁྲམ་གསུམ་ཆེ་དྲགས་ནས་མ་འགྲིག་པ་རེད། མ་གཏོགས་བྱམས་བརྩེ་ཆེ་དྲགས་ནས་མ་འགྲིག་པ་མ་རེད། དྲང་པོ་དྲང་བཞག་ཆེ་དྲགས་ནས་མ་འགྲིག་པ་མ་རེད། དེ་རིང་སང་ཉིན་འཛམ་བུ་གླིང་ལ་རྙོག་དྲ་ཚང་མ་དེ་ག་རེ་རེད། ལས་རྒྱུ་འབྲས་སྲུང་དྲགས་ནས་དེ་རྙོག་དྲ་དེ་ཡོང་གི་ཡོད་མ་རེད། དྲང་པོ་དྲང་བཞག་ཆེ་དྲགས་ནས་དེ་རྙོག་དྲ་དེ་ཡོང་གི་ཡོད་མ་རེད། གཅིག་གིས་གཅིག་ལ་གཅིག་པ་བསམ་ཤེས་དང་བྱམས་བརྩེ་དང་གཅིག་གིས་གཅིག་ལ་བཟོད་བསྲན་ཆེ་དྲགས་ནས་ད་ལྟ་རྙོག་དྲ་དེ་ཡོང་གི་ཡོད་མ་རེད། ག་རེ་གི་མ་འགྲིག་རེད་ཟེར་ཏེ་གཅིག་གིས་གཅིག་ལ་ཡིད་ཆེས་མེད་དྲགས། གཡོ་སྒྱུ་ཁྲམ་གསུམ་ཆེ་དྲགས། མགོ་བདེ་པའི་བཟོ་དྲགས། རྫུན་དང་ཕྲ་མ་ཚིག་རྩུབ་ལ་སོགས་ཉོན་མོངས་དུག་གསུམ་ལ་མགོ་བཏགས་ཆེ་དྲགས་ནས་མ་འགྲིག་ནས་ད་དེ་དུས་སང་ཉིན་ཡོང་རྒྱུ་ད་འདི་འདྲ་ཅིག་མུ་མཐུད་ནས་ཡོང་གི་ཡོད་པ་དེ་ད་འདི་འདྲ་ཅིག་ཐོག་ནས་ཡོང་གི་རེད། ད་དེ་ཚོ་ཚང་མ་དེ་འགྱུར་བ་བཏང་བ་ལ་ད་དངོས་གནས་དྲང་གནས་དེ་རིང་སང་ཉིན་དེ་འདྲ་བྱེད་འོང་དུས་སྒང་ལ་ད་ཚན་རིག་པ་མང་པོ་ཡོད། ད་དངོས་གནས་དྲང་གནས་ཆོས་ཟེར་ཡ་དེ་དངོས་གནས་དྲང་གནས་ད་དཔེ་ཕན་ཐོགས་ཡོད་པ་ཅིག་དེ་ནི་ཚན་རིག་པ་མཁས་པ་མང་པོ་ཡོད། དེ་ལ་ཡ་དེ་ནི་ངོས་འཛིན་དང་དེ་ནི་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་དེ་ནི། ད་དེ་ཙམ་དུ་མ་ཟད་པའི་དེ་དཔེར་ན་ང་ཚོ་དེ་དཔེ་མཛོད་རང་གི་ནང་ལོགས་ལ་ཡིན་ན་ད་ད་ལོ་མ་གཏོགས་གཞན་དཔེ་ག་ས་ག་བ་ནས་རྒྱལ་ཁབ་མང་པོ་ནས་ཁོ་ཅིག་ནང་ཆོས་དང་དེ་འདྲ་ལ་ཡ་ད་དོ་སྣང་ག་ཚོད་ཡོང་གི་ཡོད་རེད་དེ། དེ་ཚོ་ད་ག་ཚོད་ཅིག་འཁྱམ་འཁྱམ་ཡོང་ས་ཅིག་ཡོད་མ་རེད། དེ་འདི་འཁྱམ་འཁྱམ་ཡོང་ན་ཡ་ཅིག་ལྟ་ཚོད་ཅིག་ནི་དེ་འགྲོ་བཞག་པ་ཡིན་ན་དེ་ལ་ཡ་ཅིག་འཁྱམ་ས་ཅིག་ག་དགོས་ཁོར་ཡུག་ནི་ཅིག་ཡག་པོ་ཅིག་ཡོད་མ་རེད། དེ་ནི་ག་གར་ཅིག་ནི་ཅིག་ཡང་ན་ཉི་མ་ཅིག་ལྟ་ས་ནི་འགྲོ་བཞག་གི་རེད་བ། ཁོ་ལྟད་མོ་ལྟ་བའི་ཆེད་ཙམ་པ་རེད་བ། ཁོ་འདི་ཚོ་ལ་ཡ་དེ་ནི་འདི་ལ་སློབ་སྦྱོང་བྱས་འདི་ལ་ཡ་ཅིག་དོ་སྣང་བྱས་པ་ཡིན་ན་ཕན་ཐོགས་ཅིག་ཡོང་གི་ཡོད་སོང་ཙང་དེ་ནི་དོ་སྣང་བྱེད་མཁན་མང་རུ་མང་རུ་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་ང་རང་ཚོ་བོད་རིགས་ཚོ་དེ་ལས་ཀྱང་དངོས་གནས་དྲང་གནས་འདི་ལ་ཡ་དོ་སྣང་དང་འོ་ཅིག་འདི་ལ་ཡ་རིན་ཐང་འདྲ་བོ་མ་བཞག་ནས་ཡང་ང་ཚོ་འདི་འདྲ་ཡོང་གི་འདུག་དངོས་གནས་དྲང་གནས་དེ་ད་དེ་ཅིག་ཞུ་བཞག་ན་ཁྱད་པར་མི་འདུག་བསམ་གི་འདུག་ང་ཚོ་ཅིག་ཤེས་ཡོན་འདྲ་བོ་ཟེར་ཡོང་དུས་སྒང་ལ་ཅིག་དཀར་ཟ། ནུབ་ཕྱོགས་པའི་ལུང་ནང་ནས་ཚུར་ག་འདྲའི་འདྲ་བོ་ཅིག་བསྟར་བ་ཡིན་ན་ད་ལྟ་ཞེ་པོ་རེད་ཟེར་ད། ཤེས་ཡོན་ཞེ་པོ་རེད་ཟེར་ད་དཔེ་ཁྱོན་དཔེ་གང་ག་གི་དཔེ་མགོ་འདར་ནས་དཔེ་ཞེ་པོ་ཅིག་དེ་ཙམ་དུ་མ་ཟད་པའི་སོ་སོ་གི་ཆེད་ལས་བྱེད་དང་སོ་སོ་གི་སྐྲ་དེ་ཚོ་ཚུར་ཞུ་བསྒྱུར་ནས་དེ་ནི་ཁོ་ཚོ་གི་དེ་ནི་སྐྲ་ནང་བཞིན་བཟོ་དགོས་རེད་ད་ང་ཚོ། ཁོ་ཚོ་གི་ལན་དུ་འགྲོ་ཅིག་ད་ཁོ་ཚོ་གི་རིག་གཞུང་ད་ཞེ་པོ་ཅིག་རེད་ཟེར་ད། རེད། དངོས་གནས་དྲང་གནས་རིག་གཞུང་ཧང་སང་ཡ་ཡི་རིག་གཞུང་རེད། ཕན་ཆ་མང་པོ་ཡོད་རེད་ལ་དེ་དང་མཉམ་དུ་ད་དེ་དཔེ་གནོད་ཆ་ཡང་མང་པོ་ཅིག་འོ་དེ་འདྲ་ཅིག་ད་དེ་དངོས་གནས་དྲང་གནས་100%ཐམ་པ་ང་ཚོ་གི་ཅིག་ལྟ་ཕྱོགས་ནང་བཞིན་གི་དེ་འདྲ་གི་དངོས་གནས་100%ཐམ་པ་ལེགས་པ་ཅིག་ཡིན་པ་ཡིན་ན། ད་ལྟ་འདི་གནས་སྐབས་ལ་འཛམ་བུ་གླིང་ལ་དངོས་གནས་དྲང་གནས་བདེ་སྐྱིད་བླ་ན་མེད་པ་ཅིག་ཡོང་དགོས་ཡ་འདྲ་བོ་ཅིག་རེད། ག་རེ་ཟེར་ན་གང་ག་དེ་དེང་དུས་ཀྱི་ཤེས་ཡོན་གྱི་ཁྱོན་ནས་ཕོངས་ཡོང་མཁན་ད་ང་དང་ང་བཞིན་བྱས་པའི་གང་ཟག་ཁ་ཤས་རེད་མ་གཏོགས་ཡོད་མ་རེད། དེ་གི་འདང་གི་ཡོད་མ་རེད་ཟེར་ནས་ག་དུས་ཡིན་ན་ཨོ་དེ་ནས་གསུངས་བསྡད་ཡ་དེ་དེ་རེད་ད། ད་ག་ནང་བཞིན་ང་རང་ཚོ་དངོས་གནས་དྲང་གནས་ཅིག་རིས་སུ་མ་ཆད་པའི་ད་དེ་ནས་ཆོས་བརྒྱུད་ཁག་གི་དགོན་སྡེ་ཁག་གི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་སེམས་ཁམས་རིག་པ་ལ་སོགས་པ་འདི་འདྲ་གི་མཚོན་པའི་ནང་ཆོས་སློབ་སྦྱོང་ཧ་ཅང་ཚད་མཐོན་པོ་དེ་ཡང་ཅིག་སློབ་སྦྱོང་ཕྱི་ལོགས་ཀྱི་དེ་ནས་ཅིག་སློབ་སྦྱོང་ཙམ་མ་རེད། ཁོ་ཉམས་མྱོང་དང་ཚང་མ་དེ་ཡོད་དེ་ཉིད་པས། སྟོང་ཕྲག་ཁྲི་ཕྲག་ཡོད་རེད། ཡིན་ན་དེ་ཚོ་ལ་ང་ཚོ་གི་འདི་ནས་ངོས་འཛིན་བྱེད་ཐུབ་གི་མེད་བ། དེ་ཚོ་ཧ་ཅང་ཧ་ལམ་མ་སོང་ན་ཅིག་ཤེས་ཡོན་མེད་མཁན་གྱི་གྲལ་འགྲོ་གི་ལ་བརྩི་མཁན་མང་པོ་ཡོད་རེད། འོ་དེ་འདྲ་རེད། ཡིན་ན་ད་དེ་རིང་སང་ཉིན་ད་ཁོ་མཐའ་དང་བདེན་པའི་མཐའ་དུ་མ་སོང་ན་ད་གསལ་ཡོང་གི་རེད་ད། འཛམ་བུ་གླིང་ལ་ག་རེ་གི་ཕན་ཐོགས་གི་འདུག་ག་རེ་གི་ཕན་ཐོགས་གི་མི་འདུག་ག་རེ་འགྲེལ་བཤད་བརྒྱབ་ན་ཕན་གི་འདུག་ག་རེ་འགྲེལ་བཤད་བརྒྱབ་ན་ཕན་གི་མི་འདུག་ད་ཅིག་དཔེ་སྡུག་ཐུག་ཨུ་ཐུག་ཡོང་དུས་སྒང་ལ་ད་མགོ་བཏགས་ཞུ་ས་འདྲ་བོ་དེ་ད་ཚུར་ཚུར་ཚུར་འོ་དེ་ནས་སླེབས་ཡོང་གི་འདུག་དེ་ཡིན་དུས་སྒང་ལ་ད་ང་ཚོ་བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་ཡིན་ན་ད་དངོས་གནས་དྲང་གནས་ང་རང་ཚོ་གི་སྐད་དང་ཡི་གེའི་ཐོག་ལ་ཡོད་པའི་ཆོས་འདི་ལུང་རྟོགས་ཀྱི་ཆོས་འདི་འཛམ་བུ་གླིང་གི་སྤྱི་ནོར་ཆགས་བསྡད་ཤག་ཟེར་ཡ་དེ་འོ་དེ་འདྲའི་ཅིག་ཏུ་བར་དུ་ད་མི་རབས་སྔ་མ་སྔ་མ་ནས་སྔ་མ་སྔ་མ་ནས་ད་ལྟ་བར་དུ་ད་རྒྱུན་འཛིན་དེ་འདྲའི་ཅིག་བྱེད་ཐུབ་ཡོད་རེད་ད་ང་ཚོ། དེ་ང་རང་ཚོ་མི་རིགས་ཀྱི་གཟི་བརྗིད་རེད། དེ་ང་རང་ཚོ་ནོར་བུ་རང་ལག་ལ་ཡོད་པ་དེ་ངོ་ཤེས་དགོས་རེད། ནོར་བུ་ནོར་ཉམས་འདི་མ་ཆོད་པ་ཡིན་ན་ནམ་ཞིག་གི་ཚེ་ན་སོ་སོ་འགྱོད་པ་སྐྱེས་ན་ཧ་ཅང་གི་ཕངས་པོ་རེད། དེ་ང་རང་ཚོ་ངེས་པར་དུ་ང་རང་ཚོ་མི་རིགས་ཀྱི་དེ་ལས་ཀྱང་དེ་རིན་ཐང་ཞིག་འོ་དེ་ནས་ངོས་ཟིན་ཐུབ་དགོས་དགོས་རེད། རིན་ཐང་ངོས་འཛིན་བྱེད་ཐུབ་པ་ཙམ་དུ་མ་ཟད་པའི་རང་རང་སོ་སོ་གི་ཡིན་ན་ངེས་པར་དུ་དོ་སྣང་བྱེད་དགོས་རེད། འོ་ད་དེ། འོ་ད་དེ་འདྲ་ཅིག་རེད། ཡ་ད། ད་འདི་ཁ་སང་ང་ཚོ་འདི་ནི་མ། ད་འཆི་བ་མི་རྟག་པ་ད་ཡ་ད་ང་ཚོ་ད་གི་ལྟ་བ་ཡང་དག་པ་ཡོང་བ་ལ་ཡ་འཆི་བ་མི་རྟག་པའི་སྐོར་ལ་འཆི་བ་མི་རྟག་པའི་སྐོར་ལ་འཆི་བ་བསམ་བློ་བཏང་པ་ཡིན་ན་ག་རེ་རེད། ང་ཚོ་ཆགས་ཞེན་ཞིག་ཆུང་འགྲོ་གི་རེད། ཆགས་ཞེན་ཞིག་ཆུང་འགྲོ་སོང་པ་ཡིན་ན་ལྟ་བ་ཡང་དག་པ་ཡོང་ཐུབ་གི་རེད། ལྟ་བ་ཡང་དག་པ་ཡོང་སོང་ན་སྤྱོད་ལམ་དེ་ཡང་དག་པ་ཡོང་གི་ཡོད་རེད། འོ་ད་ཆགས་ཞེན་ལ་སོགས་པ་དེ་ནི་འགོག་པའི་ཐབས་ལམ་ཨ་ལས་དེ་འདྲ་ཅིག་ལ་ཁ་སང་ཡང་གནས་སྐབས་དང་མཐར་ཐུག་གི་མི་རྟག་པ་བསྒོམ་པ་ལ་དགོས་པ་མང་པོ་ཅིག་ཞུས་ཡིན་པ། འོ་དེ་ཚོ་ཚང་མ་དེ། དེས་ན་ལུས་དང་ལོངས་སྤྱོད་དང་མྱུར་དུ་འབྲལ་བར་གདོན་མི་ཟའོ་སྙམ་དུ་ཡང་དང་ཡང་དུ་མི་རྟག་པ་བསམ་ན་ནི་དེ་དག་ལ་མི་འབྲལ་བར་དེ་ནི་རེ་བའི་སྲེད་པ་ལྡོག་པས། སྲེད་པ་ཟེར་ན་འདོད་ཆགས་ཟེར་ཡིན་པ། དེ་དག་དང་འབྲལ་བར་སྐྱེས་པའི་ཡིད་ཀྱི་ཨ་ནི་གདུང་བའི་དབང་གིས་འཆི་བ་ལ་སྐྲག་པ་མི་འབྱུང་ངོ་། ད་ཆ་དེ་ཆ་ཆ་ཚ་སོ་སོ་གནས་ལུས་ལོངས་སྤྱོད་ཚང་མ་ལ་ཡང་ཆགས་ཞེན་དེ་ལྡོག་འགྲོ་དགོས་རེད། སོ་སོ་དེ་ནི་འཆི་བའི་འཆི་ཁ་ལ་མོ་དེ་ལ་ཡང་དེ་ནི་ཅིག་འཆི་བ་ལ་དེ་ནི་སྐྲག་སྣང་འགྲོ་འཇིགས་སྣང་འགྲོ་དེ་འདྲ་ཡོང་གི་རེད་པས་ཟེར་ན་རྩ་བ་ཉིད་ནས་ཡོང་གི་མ་རེད། དེ་བར་དུ་ཁ་སང་འགྲོ་ཚར་རེད། ད་ང་ཚོའི་ས་བཅད་བཞི་པ་དེ་རེད། བཞི་པ་འཆི་བ་དྲན་པ་ཇི་ལྟར་བསྒོམ་པ་ནི་ཟེར་དེ་རེད། ད་ས་བཅད་བཞི་པ། འོ་ན་ད་གང་ལ་ཡང་དེ་ནི། འཆི་བ་མི་རྟག་པ་མ་བསམ་པའི་ཉེས་དམིགས། འཆི་བ་གི་སྐོར་ལ་བསམ་བློ་བཏང་པ་ཡིན་ན་དེ་ནི་དེ་ལ་ཡང་ཕན་ཡོན། ཨ་ནི་འཆི་བ་མི་རྟག་པ་ག་འདྲ་བྱས་ནས་བསམ་བློ་བཏང་དགོས་ཚུལ། ད་བཞི་པ་དེ་དེ་ནི་འཆི་བ་ག་འདྲ་བྱས་ནས་དྲན་དགོས་ཀྱི་ཡོད་རེད། འཆི་བ་མི་རྟག་པ་ག་འདྲ་བྱས་ནས་སྒོམ་དགོས་ཀྱི་ཡོད་རེད། ད་དེའི་སྐོར་ལ། བཞི་པ་འཆི་བ་དྲན་པ་ཇི་ལྟར་བསྒོམ་པ་ནི། ད་འདི་དཔེ་སྡོམ་བརྒྱབ་ནས་དཔེ་མི་སྲིད་རྩ་བ་གསུམ། རྒྱུ་མཚན་དགུ། ཐག་བཅད་པ་གསུམ་གྱི་སྒོ་ནས་བསྒོམ་པར་བྱའོ། ད་དེ་ལ་དང་པོ་དེ་ནི་རྩ་བ་གསུམ་དེ་ག་རེ་རེད་ལབ་པ་ཡིན་ན། ངེས་པར་འཆི་བ་བསམ་པ། ནམ་འཆི་ལ་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པའོ། འོ་ད་དེ་རྩ་བ་གསུམ་དེ་ག་རེ་རེད། ད་གི་ཡུལ་གྱི་འཆི་བ་མི་རྟག་པ་སྒོམ་ཚུལ་དེ་ག་རེ་རེད། རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་གྱི་ཐོག་ནས་སྒོམ་དགོས་ཀྱི་ཡོད་རེད། ད་དེ་དཔེ་སྡོམ་བརྒྱབ་ནས་དཔེ་གསུང་གི་འདུག་ཨ། འོ་ན་ད་རྩ་བ་གསུམ་དེ་ག་རེ་རེད་ལབ་ན། ངེས་པར་འཆི་བ་བསམ་པ། ང་ངེས་པར་དུ་ཤི་གི་རེད་བསམ་པའི་བསམ་བློ་དེ་ངེས་པར་དུ་ཡོད་དགོས་ཀྱི་ཡོད་རེད། དེ་ང་ངེས་པར་དུ་ཤི་གི་རེད་བསམ་པ་འདྲ་བོ་ད་དེ་ལས་སླ་བོ་འདྲ་བོ་སྐྱེ་ཐུབ་ཀྱི་ཡོད་རེད། ང་ཚོ་སྐྱེས་ཕྱིན་ཆད་ལ་ཤི་གི་རེད་བསམ་མཁན་ཅིག་མ་གཏོགས་ང་ཤི་གི་མ་རེད་བསམ་མཁན་འདྲ་བོ་ཏོག་ཙམ་ཁག་པོ་རེད། ད་ནམ་ཞིག་གི་ཚེ་ན་ཤི་གི་རེད་བསམ་པ་དེ་ང་ཚོ་ཚང་མ་ལ་ཡོད་རེད། ང་ཚོ་ཁ་ལ་ཡིན་ན་ག་དུས་ཡིན་ན་ཁི་ཁེ་བ། ད་ཁོ་སྐྱེས་ཕྱིན་ཆད་ལ་ཤི་གི་རེད་ཟེར་འདྲ་བོ་ཅིག་འོ་དེ་རེད། ཡིན་ན་ད་ང་ཚོ་གི་དེ་ནི་བསམ་མི་ཐུབ་པ་ཅིག་ག་རེ་ཡོད་རེད་ཟེར་དུས། ནམ་འཆི་ལ་ངེས་མེད་བསམ་པ་ཟེར། ད་དེ་ངེས་པར་དུ་བསམ་བློ་ཡང་ནས་ཡང་དུ་བཏང་དགོས་ཀྱི་ཡོད་རེད། ད་ལྟ་ཡང་ཤི་གི་མ་རེད། ད་ལྟ་ཡང་ཤི་གི་མ་རེད། ཁ་སང་དེ་སྒང་ལ་འགྲོ་མི་འཆི་བའི་ཕྱོགས་ལ་བསམ་བློ་མང་པོ་བཏང་བ་ཡིན་ན། ཨ་ནི་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་དེ་དཔེ་དེ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་ཚང་མ་དེ་སླེབས་ཡོང་གི་རེད་ཟེར། དོན་དག་འཆི་བའི་ཕྱོགས་ལ་བསམ་བློ་མང་པོ་མང་པོ་མང་པོ་བཏང་པ་ཡིན་ན། ཨ་ནི་ཆགས་སྡང་ཉུང་རུ་འགྲོ་གི་རེད། ང་ཚོ་སེམས་རྒྱུད་དཀྲུགས་བསྡད་མཁན་གྱི་བསམ་བློ་ངན་པ་དེ་ཉུང་རུ་འགྲོ་གི་རེད། འཆི་བའི་ཕྱོགས་ལ་བསམ་བློ་མང་པོ་བཏང་བ་ཡིན་ན། མི་འཆི་བའི་ཕྱོགས་ལ་བསམ་བློ་མང་པོ་མང་པོ་བཏང་ནས་མི་འཆི་བའི་ཕྱོགས་རྐྱང་རྐྱང་ལ་བསམ་བློ་བཏང་། ང་ཚོ་གི་སེམས་རྒྱུད་དཀྲུགས་བསྡད་མཁན་གྱི་བསམ་བློ་ངན་པ་དེ་དཔེ་ཞེ་པོ་ཅིག་ཕར་ཡོང་གི་རེད་ཟེར། དེ་དོན་དག་རྡོག་རྡོག་དེ་འདྲ་ཞིག་རེད། འོ་དེ་རེད། འོ་དེ་ཡིན་དུས་སྒང་ལ་ནམ་འཆི་ལ་ངེས་མེད་བསམ་དགོས་ཀྱི་ཡོད་རེད། ད་ནམ་འཆི་ལ་ངེས་མེད་ད་ལྟ་གཞུང་དེ་ཚོའི་ནང་ལ་འདུག་འདི་སྒང་ལ་ཡང་འགྲོ་སོང་ཁ་སང་། དཔེར་ན་ལས་ཀ་བྱས་ཚར་མ་ཚར་གི་སྐད་ཆ་ཡོད་མ་རེད། ཁ་ཤས་དེ་འདྲའི་ལབ་མཁན་འདུག་ང་ཏོག་ཙམ་ཚོང་ཏོག་ཙམ་བརྒྱབ་ནས་དེ་ནས་རྗེས་མ་ངས་ཆོས་བྱེད་གི་ཡིན་ཟེར་འགྲོ། ད་ལྟ་ང་ཅི་ཅི་བྱེད་གི་ཡོད། སློབ་སྦྱོང་ཅི་ཅི་བྱེད་གི་ཡོད། དེ་བྱས་ཚར་ནས་ང་སློབ་སྦྱོང་བྱེད་གི་ཡིན། ནང་ཆོས་སྦྱང་གི་ཡིན་ཟེར་མཁན་དེ་འདྲ་མང་པོ་ཡོང་གི་འདུག་ཡ། ཁྱེད་རང་གིས་དེ་བྱས་ཚར་མ་ཚར་ལ་འཆི་བ་མི་རྟག་གིས་སྒུག་མ་རེད། ཨོ་ད་ལྟ་ཁོ་ཚོང་བརྒྱབ་ཚར་མི་འདུག་ད་ལྟ་ད་ཁོ་ཨོ་དེ་ནི་ཁྲིད་ཡ་མི་འདུག་ཨོ་ཁོ་ད་ལྟ་སློབ་སྦྱོང་བྱས་ཚར་མི་འདུག་ད་ལྟ་ཁོ་ཁྲིད་ཡ་མི་འདུག་འཆི་བ་མི་རྟག་གིས་དེ་ནི་ང་ཚོ་ལ་བསམ་བློ་བསམ་གཞིག་ཁྱོན་ནས་བྱེད་གི་མ་རེད། ག་རེ་རེད་ཟེར་དུས་གུང་ཐང་རིན་པོ་ཆེ་གིས་གསུང་གི་ནང་། སྐྲ་དཀར་ཞིང་གཞུ་ལྟར་གུག་པ་ཡི། རྒན་འཁོགས་ཀྱིས་ཕ་མའི་འདར་བཞིན་དུ། བུ་ལང་ཚོ་ཅན་གྱི་དུར་འདེབས་ན། ཨ་ནི་རྒན་གཞོན་གྱི་རིམ་པ་སུ་ཡིས་བརྩི་གསུངས་འདུག་ད་དེ་མི་གོ་བ་མི་འདུག་ཚིག་གསལ་བོ་འདུག་དཔེ་ཕ་མ་རྒན་མགོ། དཔེ་སྐྲ་དེ་ཚོ་ཧ་དཀར་པོ་ཆགས་ཚར་མཁན། དཔེ་གཟུགས་པོ་སོ་སོ་གཟུགས་པོ་དེ་ཚོ་དཔེ་སྒུར་སྒུར་ཆགས་ཚར་མཁན། ཨ་ནི་འཁར་རྒྱུག་དེ་འདྲའི་ཁྱེར་ནས་མ་གཏོགས་འགྲོ་མི་ཐུབ་མཁན་དེ་འདྲའི་ཆགས་ཚར་མཁན། སོ་སོ་གི་ཕྲུ་གུ་དཔེ་ལོ་ཆུང་ཆུང་དེ་ཚོ་དཔེ་གྲོངས་ནས། ཨ་ནི་དཔེ་ལ་གཟུགས་པོ་དེ་ཚོ་དང་འདར་རི་འདར་ར་འདི་རི་བྱས་ནས་ཁོ་དུར་འཇུག་བྱེད་ཀྱི་ཡོད་པ་ང་ཚོ་མངོན་སུམ་གྱིས་མཐོང་ཡ་འདུག་ཨ་ལོ། དངོས་གནས་བྱས་ནས་འཆི་བ་ལ་རིམ་པ་ཡོད་ན། དང་པོ་རྒན་རྒོན་དེ་ཚོ་སྔོན་ལ་ཤི། དེ་ནས་ལོ་ཆུང་ཆུང་དེ་རིམ་པས་རིམ་པས་བྱས་ནས་ཤི་དགོས་ཡ་འདྲ་བོ་ཞིག་ཡོད་རེད་བ། དེ་གི་རིམ་པ་དེ་མི་འདུག་ཨ་ཟེར་གོ། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། འཆི་བ་མི་རྟག་ལ་རྒན་པ་སྔོན་ལ་ཤི་འགྲོ་གི་རེད། གཞོན་པ་རྗེས་ལ་ཤི་གི་རེད་ཟེར་ཡ་གི་དེ་རིམ་པ་དེ་ཁྱོན་ནས་ཡོད་མ་རེད་གསུང་གོ་རེད་དེ། ད་ལྟའི་ང་རང་ཚོ་མཐོང་ཆོས་ལ་ཡ་དཔེ་མང་པོ་མང་པོ་ཡོང་གི་རེད། ཁ་ཤས་ཨ་མའི་གྲོད་ཁོག་ནང་ནས་ཤི་འགྲོ། ཁ་ཤས་ཁ་ཤས་སྐྱེས་མ་ཐག་ཤི་འགྲོ་ཡ། ཁ་ཤས་ཁ་ཤས་ཟླ་བ་གཉིས་གསུམ། ཁ་ཤས་ཁ་ཤས་ལོ་གཉིས་གསུམ། ཁ་ཤས་ཁ་ཤས་ལོ་10་ཁ་20། ཁ་ཤས་ཁ་ཤས་ལོ་30 40་དེ་འདྲ་གི་གྲོངས་འགྲོ་མཁན་དཔེ་ཁྱོན་ནས་ད་ང་ཚོ་གི་དཔེ་མངོན་སུམ་དུ་མཐོང་གི་ཡོད་རེད། མཐོང་གི་ཡོད་ཀི་ཡོད་ཀི་ལ་ད་ལྟ་ལ་ཅིག་སོ་སོ་མི་འཆི་བའི་ཕྱོགས་ཅིག་བསམ་བློ་བཏང་། དེའི་སྒང་ལ་ཡ་ཅིག་རིམ་པ་འདྲ་བོ་ཅིག་ཡོད་པ་འདྲ་བོ་བསམ་བློ་བཏང་། ཨ་ད་ལྟ་ད་ང་ལོ་ཆུང་ཆུང་ཡིན་གི། ད་ལྟ་ང་ན་ཚ་མེད། ད་ལྟ་ང་ལ་དཔེ་ཅིག་སྨན་བཅོས་མཐུན་རྐྱེན་དང་ཅི་ཅི་ཕྱིའི་མཐུན་རྐྱེན་དང་ཚང་མ་ཡོད། ད་ལྟ་ད་ང་ཤི་གི་མ་རེད་བསམ་པ་འདྲ་བོ་ཅིག་སོ་སོ་གི་སེམས་ཀྱི་ནང་ལོགས་ལ་ཅིག་ངར་ཤུགས་འདྲ་བོ་ཅིག་ཁྱེར་ནས་བསྡད་བསྡད་ཡོད་རེད་བ། མི་ཤི་བའི་རྒྱུ་མཚན་དངོས་གནས་ཅིག་བཤད་ཅིག་ན་ག་རེ། ད་ལྟ་ང་ལ་ངའི་ལུས་པོ་ལ་ན་ཚ་མེད། ང་བདེ་པོ་ཐང་པོ་ཡིན་ཟེར་རྒྱུ་མཚན་གཅིག་བསམ་བློ་གཏོང་དགོས་རེད། རྒྱུ་མཚན་གཉིས་པ་གཅིག་ག་རེ་རེད་ཟེར། ང་ལ་དཔལ་འབྱོར་མཐུན་རྐྱེན་ག་རེ་དགོས་དགོས་ཡོད་བསམ་བློ་གཏོང་དགོས་རེད། གལ་སྲིད་ཉི་མའི་ན་སོང་པ་ཡིན་ན་སྨན་ཁང་ནང་ལ་རྒྱུག་ན་འགྲོ་ཆོག་ཆོག་ཡིན་བསམ་བློ་གཏོང་གི་ཡོད་རེད། དེ་རྒྱུ་མཚན་རྣམ་དག་རེད་པས་ཟེར་ན་རྩ་བ་ཉིད་ནས་རྒྱུ་མཚན་རྣམ་དག་མ་རེད། འོ་དེ་རེད་ད། འོ་དེ་རེད་ད། ད་དེ་འདྲའི་ང་ཚོ་དཔེ་ཅིག་སོ་སོ་དཔེ་དཔལ་འབྱོར་ཆེན་པོ་ཞེ་པོ་ཞིག་ད་དཔེ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་ཡིན་ན་ལོ་ཆུང་ཆུང་ནས་གྲོངས་འགྲོ་གི་རེད། ཁོ་ཚོ་གི་བུ་ཕྲུག་གྲོངས་འགྲོ་གི་རེད། ད་ཅིག་འདྲ་མི་འདྲ་དེ་འདྲ་ཆགས་འདུག་ཡ། དེ་ང་ཚོ་མངོན་སུམ་རེད། ཡིན་ན་ད་ལྟ་དེའི་དཔེ་དེ་སོ་སོ་གི་སྒང་ལ་ཚུར་སྦྱར་ཐུབ་ཀྱི་ཡོད་མ་རེད་དེ། འོ་དེ་ཡིན་དུས་སྒང་ལ་ད་གུང་ཐང་རིན་པོ་ཆེ་གསུང་ཡ་དེ་དངོས་གནས་དྲང་གནས་རེད་དེ། ཆེས་ཤིན་ཏུ་གླེན་པ་ལུག་གིས་ཀྱང་། རང་རིགས་རྣམས་བཤན་པས་གསོད་མཐོང་ཚེ། སྙིང་འདར་ནས་གཞན་དཔེ་རང་སྟེང་དུ། བསྒྱུར་མི་ཤེས་པ་དེ་ཕྱུགས་ལས་བླུན། གསུངས་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་དུས། ང་ཚོ་ཧ་ཅང་ཁྱོད་གླེན་པ་ལུག་ནང་བཞིན་རེད་ཟེར་ནས་ད་དཔེ་ལུག་དང་ཡང་གླེན་པ་གླེན་པ་ཅིག་བརྩི་ཡ་རེད་འདུག་བ་དེ། ཡིན་ན་ཡང་གླེན་པ་ལུག་དེ་འདྲ་ཡིན་པ་ཡིན་ན་ཁོ་རང་གི་རོགས་པ་དེ་ཚོ་བཤན་པ་གིས་ཚུར་བཟུང་ནས་རེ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 ་བསད་ཡོང་དུས་གང་འོ་ད་དེ་ནང་བཞིན་ང་ལ་ཡོང་ཡ་རེད་བསམ་ནས་ཁོ་སྐྲག་ནས་སྐྲག་ཤི་གི་འདུག་འདར་གི་འདུག་སྐྲག་གི་འདུག་ཟེར། དེ་དངོས་གནས་རེད་འདུག་ཡ། ཡང་ཁ་ཤས་ཁ་ཤས་དེ་འདྲ་འདུག་ཡ། འོ་དེ་འདྲ་སོ་སོ་གི་རོགས་པ་དང་དེ་འདྲ་བསད་ཡོང་དུས་གང་ལ་དཔེ་ཁྱོད་ནི་དཔེ་མིག་ཆུ་སླེབས་དེ་འདྲ་ཡོང་གི་འདུག་ད་ག་ནང་བཞིན་གི་དེ་ནི། མི་གཅིག་གི་ཨ་ནི་ཡང་ད་བྱ་དེ་འདྲའི་གཅིག་རེད། ད་ཕག་པ་རེད་གཅིག་བསད་འགྲོ་གཅིག་དེ་ག་ལ་ཡང་ཕར་ཕྱོགས་གི་ཡང་བྱ་གཞན་དག་ཅིག་གི་ཁོ་དེ་སྲོག་སྐྱབས་ཡ་ལ་དེ་ནི་དེ་མ་བསད་ཟེར་ནས་དཔེ་ཁྱོན་ནས་ཁོ་ལག་པ་ལ་འཐམ་ནས་དེ་འདྲ་བྱེད་ཀྱི་འདུག་དེ་ད་དེ་འདྲ་རེད་ཡ། འོ་དོན་དག་ག་རེ་རེད་ཟེར་དུས་གང་ལ་བྱས་ཙང་དེ་འདྲ་གི་གླེན་པ་བརྩི་ཡ་གི་ལུག་གི་ཡ་ཁོ་རང་གི་རོགས་པ་དེ་ཚོ་བཤན་པ་གིས་རེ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 ་བསད་ཡོང་དུས་གང་ལ་ཁོ་ཚོ་སྐྲག་ཤེས་ཀྱི་ཡོད་རེད། དེ་ལ་བལྟས་ན་ང་ཚོ་དེ་འདྲ་གི་དེ་དཔེ་མང་པོ་ཅིག་དེ་འདྲ་མཐོང་གི་ཡོད་རེད། ལོ་ཆུང་ཆུང་ཤི་འགྲོ་ཡ། ཨོ་དེ་ནས་དར་མ་ཤི་འགྲོ་ཡ། རྒན་རྒོན་ཤི་འགྲོ་ཡ། སོ་སོ་གི་གྲོགས་པོ་གྲོགས་མོ་ཕ་མ་སྤུན་མཆེད་ལ་སོགས་པ་མང་པོ་ཅིག་གྲོངས་འགྲོ་གི་ཡོད་པ་ང་ཚོ་མངོན་སུམ་དུ་མཐོང་གི་ཡོད་རེད། ཕྱུག་པོ་དབུལ་པོ་ད་འདྲ་མི་འདྲ་ཅིག་སྨན་པ་ག་རེ་ཡིན་པ་དཔེ་དེ་འདྲ་ཅིག་གྲོངས་འགྲོ་ཡ་དེ་ང་ཚོ་མངོན་སུམ་གྱི་མཐོང་བསྡད་ཀྱི་ཡོད་རེད། ད་ལྟ་ཡང་སྐྲག་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ལུག་ལས་ཀྱང་ཁྱེད་རང་གླེན་པ་རེད་ཟེར་བ་ད་ང་ཚོ་ལ། འོ་ད་དེ་འདྲ་གསུང་གི་རེད། འོ་དེ་ཡིན་དུས་གང་ལ་ངེས་པར་ནམ་འཆི་ལ་ངེས་མེད་བསམ་པ་ཟེར་དེ་དཔེ་ཧ་ཅང་གི་གལ་ཆེན་པོ་རེད། ལས་ཀ་བྱེད་མ་བྱེད་ཚར་མ་ཚར་ལ་འཆི་བ་མི་རྟག་པ་གིས་སྒུག་གི་མ་རེད། ཁྱེད་རང་ལོ་ཆུང་ཡིན་མིན་ལ་ལྟ་གི་མ་རེད། ཁྱེད་རང་ལ་དཔལ་འབྱོར་ཡོད་མེད་ཀྱི་ལ་ཐུག་གི་མ་རེད། ཁྱེད་རང་ལ་མཐུན་རྐྱེན་ཡོད་མེད་ལ་ཐུག་གི་མ་རེད། སྨན་བཅོས་ཡོད་མེད་ལ་ཐུག་གི་མ་རེད། ཁོ་ནམ་ཞིག་གི་དུས་ལ་བབ་འོང་དུས་གང་ལ་ལོ་ཆེ་ཆུང་གི་ཁྱད་པར་ཡོད་མ་རེད། འོ་དེ་ཡིན་དུས་གང་ལ་ང་ཚོ་འདི་ཤེས་གི་འདི་དོན་དག་ང་རང་ཚོ་ཅིག་མཁྲེགས་པོ་འགྲོ་ཡིན་ན་ཤར་དེ་མ་དབུགས་ཕར་བཏང་ནས་ཚུར་ཡོང་མ་ཐུབ་ན་ད་ག་རང་རེད་ཤི་རེད་དེ། ད་དོན་དག་ད་ལྟ་ང་ཚོ་མཁྲེགས་པོ་འགྲོ་ཡིན་ན་ཤར་དེ་དབུགས་ཕར་བཏང་ཚུར་ལེན་མ་ཐུབ་ན་ད་ག་རེད། མ་གཏོགས་འཆི་བ་མི་རྟག་ཡོང་དགོས་ཟེར་དུས་གང་ལ་དཔེ་ཡག་རྒན་རྒོན་ཆགས། དེ་ནས་སྨན་ཁང་ལ་འགྲོ། དེ་ནས་ག་ལེ་ག་ལེ་དེ་ནས་གྲོངས་དགོས་ཡ་འགྲོ། འོ་དེ་འདྲ་གི་བསམ་བློ་བཏང་ན་ནོར་བ་རེད། ཐབས་བརྒྱ་དགུ་བརྒྱ་གྲོངས་མཁན་ག་ཚོད་ཙམ་འདུག་ཡ་ད་འོ་དེ་འདྲ་ཡིན་དུས་གང་ལ་དེ་ནས་ཅིག་སོ་སོ་དངོས་གནས་དྲང་གནས། འོ་ནམ་འཆི་ལ་ངེས་མེད་བསམ་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད། ནམ་འཆི་ལ་ངེས་མེད། ད་འཆི་བའི་ཚེ་ག་རེ་གི་ཕན་དགོས་རེད། དེ་རེད་ད། འཆི་བའི་ཚེ་སོ་སོར་རླངས་འཁོར་ཡག་པོ་ཅིག་ཡོད་པ་ཡིན་ན་ད་ང་ཤི་འགྲོ་དུས་བཏང་འགྲོ་ཡ་ཡིན་ཟེར་ནས་རླངས་འཁོར་ཉར་ཡ་སུ་གང་མི་འདུག་ཡ། དེ་ཚན་རིག་པ་ཡིན་ན་ང་ཤི་འགྲོ་བའི་སྐབས་ལ་ངས་དེ་བཏང་ནས་འགྲོ་གི་ཡིན་ཟེར་ན་གནམ་གྲུ་བཟོ་གི་མི་འདུག་ཁྱེད་རང་ཚོ་ཤི་འགྲོ་བའི་སྐབས་ལ་བཏང་ཡ་ཡིན་ད་ཟེར་གནམ་གྲུ་དང་རླངས་འཁོར་དང་ཨ་ནི་ཁ་པར་ཡིན་ན་ཁྱེད་རང་ཤི་བའི་སྐབས་ལ་འཁྱེར་ཡ་ཡིན་ཟེར་ནས་ཁ་པར་ལོགས་ཀ་མི་འདུག་ཡ། ང་ཚོ་གསོན་པོའི་གནས་སྐབས་ལ་གནམ་གྲུ་དང་དེ་ཚོ་ཚང་མ་དེ་ཁོ་ཅིག་བེད་སྤྱོད་བཏང་ཆོག་གི་ཡོད་རེད་དེ་ད་ག་རང་མ་གཏོགས་ཤི། འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་དེ་ཚོ་ཚང་མ་ག་ཚོད་དཔེར་ན་གནམ་གྲུ་དཔེ་སྟོང་ཕྲག་མང་པོ་གི་བདག་པོ་ཡིན་པ་ཡིན་ན་ཡང་ཚང་མ་དེ་བཞག་ནས་འགྲོ་ཡ་རེད་མ་གཏོགས་དེའི་ནང་ནས་གནམ་གྲུ་གཅིག་ང་ཕྱི་མ་འགྲོ་དུས་སྒང་ལ་ང་རང་བསྐོར་ནས་འགྲོ་ཡ་ཡིན་ཟེར་ཡ་ཅིག་མི་འདུག་ཡ། ཨོ། ད་ད་ག་ནང་བཞིན་གྱི་སོ་སོ་རེད་པས་སྒོར་མོ་གསོག་ནས་ད་དངོས་གནས་དྲང་གནས་པས་དངུལ་ཁང་ནས་དངུལ་ཁང་ཕར་རྒྱོང་བཞག་པ་ཡིན་ན། ད་དེ་འདྲའི་ཅིག་ཏུ་ང་རང་ཚེ་འདི་ལ་བེད་སྤྱོད་བཏང་ཡིན། ད་ཡང་དེ་འདྲའི་ཅིག་ང་བསགས་ཡོད་དེ་ང་འཇིག་རྟེན་ཕྱི་མ་འགྲོ་བའི་སྐབས་ལ་ང་རང་འཁྱེར་ཡ་ཡིན། ཁྱེད་རང་ཚོ་ཡིན་ན་བུ་ཕྲུག་ཚོ་ཁྱེད་རང་ཚོ་ཡིན་ན་འཇིག་རྟེན་ཕྱི་མ་འགྲོ་བའི་སྐབས་ལ་འདི་འཁྱེར། ད་འདི་ནས་ཀ་འདི་བེད་སྤྱོད་བཏང་ཟེར་ནས་དེ་མི་འདུག་ཡ། ཤི་བའི་གནས་སྐབས་དེ་ལ་ད་ག་རང་། དེའི་ནང་ནས་སྒོར་མོ་གཅིག་ཡ་འཁྱེར་ས་རག་ཡོང་མ་རེད་དེ། ངོ་འདི་ནི། ཨང་ཡ། དེ་རེད་ད། ད་སྒོར་མོ་དང་དཔལ་འབྱོར་དང་དེ་འདྲ་གི་ཕན་མ་སོང་། ད་འོ་ན་གྲོགས་པོ་སོ་སོ་ལ་ཡང་དངོས་གནས་བུ་ཕྲུག་མང་པོ་ཡོད་པ། འཁོར་མང་པོ་ཡོད་པ། དགའ་པོ་ཉེ་པོ་མང་པོ་ཡོད་པ། སྤུན་ཀྱག་མང་པོ་ཡོད་པ། དཔེ་འཛམ་བུ་གླིང་གི་མི་དེ་སོ་སོ་གི་གྲོགས་པོ་གྲོགས་མོ་ཡིན། སོ་སོ་ལ་སེམས་ཐག་ཉེ་པོ་དེ་འདྲ་ཡིན་པ་ཡིན་ན། ཤི་བའི་གནས་སྐབས་དེ་ལ་རང་ཉིད་གཅིག་པུ་འགྲོ་ཡ་རེད་མ་གཏོགས། འོ་ད་ཤི་བའི་གནས་སྐབས་དེ་ཁྱེད་རང་ང་ཚོ་མཉམ་དུ་འགྲོ་ཟེར་ནས། འགྲོ་ས་ཡོད་མ་རེད་དེ། འོ་ད་དེ་འདྲའི་ཕྱོགས་མང་པོ་དེ་འདྲའི་མཐའ་གཞན་དེ་འདྲའི་བཀག་ནས་ད་ག་རེ་གི་ཕན་གི་རེད། ད་སོ་སོ་གི་བསམ་བློ་བཏང་ཕྱོགས་ལ་འགྱུར་བ་ཅིག་བཏང་ནས་སོ་སོ་གི་སེམས་རྒྱུད་ཀྱི་ཐོག་ལ་ཡ་ཅིག་ག་རེ་ཟ་ཆོས་ཀྱི་བཞག་ས་ཅིག་ཡོད་པ་ཡིན་ན་ད་དེ་དངོས་གནས་དྲང་ནས་ཁེ་འགྲོ་ཡ་རེད། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། སོ་སོ་གི་ཅིག་བྱ་བ་བཟང་པོ་ཅིག་བྱས་ཡོད་པ་ཡིན། སེམས་རྒྱུད་ལ་བག་ཆགས་བཟང་པོ་ཅིག་ཡོད་པ་དང་ཡང་སོ་སོ་གི་དེ་ནི་བག་ཆགས་སྡུག་ག་ག་རེ་ཅིག་ཡོད་པ་ཡིན། དེ་གཉིས་པོ་དེ་སོ་སོ་དང་འབྲེལ་མེད་བྱས་ནས་ཡོང་ཡ་རེད། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། སོ་སོ་གི་རྗེས་ལ་བརྟེན་པ་ང་ཚོ་ལུས་དང་གྲིབ་མ་ནང་བཞིན་པའི་དེ་ནི་མཉམ་འགྲོ་མཉམ་འདུག་རེད། ངེས་པ་བརྟན་པོ་ཉིད་ནི་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་གསུང་གི་འདུག་འོ་དེ་ཡིན་དུས་གང་ལ་ངེས་པར་དུ་སོ་སོ་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པའི་ཐོག་ནས་ཨ་ནི་དགེ་བ་དང་སྒྲུབ་བྱ་བ་བཟང་པོ་བྱེད། བྱ་བ་ངན་པ་མ་བྱེད་པ། བྱ་བ་མྱང་སྡུག་ཅག་བྱེད་ཡ་ལ་དེ་ནི་ཉུང་རེ་འགྲོ་ཅིག་བྱེད་ཐུབ་པ་ཡིན་ན་དེ་གི་ཕན་ཐོགས་ཡོང་དགོས་རེད་ཟེར། ད་རྒྱལ་སྲས་ལག་ལེན་37མའི་ནང་ལ་གསུང་ཡ་དེ་ད་ག་རང་རེད། ཨ་ནི། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འཆི་བ་མི་རྟག་པ་གསུངས་ས་དེའི་ཁ་ཐུག་དེ་ལ་ད་སོ་སོ་ཨ་ནི། ཤི་བའི་གནས་སྐབས་ལ་ཟེར་བ་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། ད་ཡུན་རིང་པོ་ལ་སོ་སོ་འགྲོགས་འདྲིས་བྱེད་ས་གི་སོ་སོ་ནང་མི་ཉེ་ཚན་གྲོགས་པོ་གྲོགས་མོ་ཚང་མ་ད་ཡང་ཁ་བྲལ་ནས་འགྲོ་ཡ་རེད། དེའི་ནང་ནས་གཅིག་ཡང་ཁྲིད་ས་ཡོད་མ་རེད་འཆི་བ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། སོ་སོ་པས་དངོས་གནས་དྲང་ནས་མི་ཚེ་འདི་གི་ནང་ལོགས་ལ་ད་དངོས་གནས་དྲང་ནས་ཅིག་ཤ་ཟ་པགས་ཟ་གི་ཐོག་ནས་སོ་སོ་གི་དཀའ་ལས་བརྒྱབ་ནས་ཅིག་སྒོར་མོ་བསགས་ནས་ཅིག་དཔལ་འབྱོར་བསགས་དེ་འདྲ་བྱས་པ་ཡིན། དེ་ཚོ་ཚང་མ་ཡང་པས་ཤུལ་ལ་བཞག་ནས་འགྲོ་ཡ་རེད། ཁྱེར་ས་ཡོད་མ་རེད། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། བྱས་ཙང་ང་རང་ཚོ་འདི་ལུས་པོ་འདི་ཡི་ཆེད་དུ་ད་ལྟ་དེ་འདྲའི་གི་དཀའ་ལས་ཅིག་བརྒྱབ། དེ་འདྲའི་གི་དེ་པའི་རྙོག་དྲ་ཅིག་བཟོས་ནས་ཅིག་དེ་འདྲའི་བཟོ་དགོས་ཡ་དེ་ཚོ་ཚང་མ་དུ་པ་མཐར་དེ་འོང་དུས་གང་ལ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་གི་དོན་དག་རེད། འདི་མ་འགྲིག་ནས་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་བརྒྱབ་བསྡད་ཡ་དེ་འདི་གི་དོན་དག་ཟ་ཡ་དང་ཁ་ཟ་ཡ་དང་རྒྱབ་གོན་ཡ་གི་དོན་དག་ལ་དེ་ནས་རྒྱུག་བསྡད་རེད་བ་དེ། ཤི་བའི་ཉིན་མོ་དེ་ལ་འདི་གི་ཡ་ཕན་ཐོགས་ཡོད་མ་རེད་ཟེར། ང་ཚོ་དཔེ་འདི་ལ་ཡ་ཞེ་པོ་ཅིག་བྱས་ནས་དཔེ་ཆགས་ཞེན་བྱས། འདི་གི་དོན་དག་འདི་སྲུང་སྐྱོབ་བྱས་ཞེ་པོ་ཅིག་བྱས་ནས་དེ་འདྲ་བྱུང་། ཤི་བའི་གནས་སྐབས་དེ་ལ་འདི་ཡ་དེ་ན་གཡུག་ནས་འགྲོ་ཡ་རེད་ཟེར། དཔེར་ན་མགྲོན་པོ་ཚོ་གི་མགྲོན་ཁང་ནང་ལ་དགོང་དག་གཅིག་བསྡད་ནས་དེ་ནས་སང་ཉིན་ཞོགས་ཀས་ཐོན་འགྲོ་གི་འདུག་མགྲོན་པོ་ཐོན་འགྲོ་དུས་གང་ལ་མགྲོན་ཁང་ཡང་མཉམ་དུ་ཁྱེར་ནས་འགྲོ་གི་མི་འདུག་དེ། འོ་དེ་ཡིན། དེ་ནང་བཞིན་གྱི་དེ་ནི་འདི་ང་ཚོ་མགྲོན་ཁང་ལྟ་བུ། ལུས་པོ་འདི་མགྲོན་ཁང་ལྟ་བུ་རེད། ང་ཚོ་མགྲོན་པོ་ནང་བཞིན་རེད། རྣམ་ཤེས་དང་ང་ཚོ་མགྲོན་པོ་ནང་བཞིན་རེད། འོ་དེ་མགྲོན་པོ་མགྲོན་ཁང་ནང་ནས་ཐོན་པ་ནང་བཞིན་ཅིག་འགྲོ་བཞག་གི་རེད། ནི་སོ་སོ་གི་ལུས་པོ་གི་ཕན་ཐོགས། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། འོ་རྒྱུ་མཚན་དེ་ཡི་ཕྱིར་ན་ཚེ་འདི་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་མ་བྱེད། ང་ཚོ་གི་ཆགས་ཞེན་ཆེན་པོ་བྱས་བསྡད་ས་དེ་ཚོ་ཚང་མ་གི་སོ་སོ་མགོ་སྐོར་ཐེབས་གི་ཡོད་རེད། དེ་ཚོ་ཚང་མ་གི་ངོས་ནས་མཐར་ཐུག་འོང་དུས་གང་ལ་ང་ཚོ་ལ་ཕན་ཐོགས་དུ་ཡོང་གི་ཡོད་མ་རེད། འོ་དེ་ཡིན་དུས་གང་དེ་ཚོ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་མ་བྱེད་ཟེར་བ་རེད། འོ་དེ་ཚོ་དགོས་གི་མ་རེད་ཟེར་གོ་མ་རེད། བདག་པོ་མ་རྒྱོབ་ཟེར་གོ་མ་རེད། སོ་སོ་ལ་ཡང་དེ་ནི་ཅིག་འོ་མི་ཚེ་གི་དེའི་ནང་ལོགས་ལ་ཅིག་འདང་ཐག་ཆོད་ཅིག་དགོས་གི་ཡོད་རེད། ད་ཡིན་ན་ཡང་དཔེ་དེ་ག་དཔེ་ཧ་ཅང་གི་དཔེ་ཆགས་ཞེན་ཆེན་པོ་ཅིག་དེ་འདྲ་མ་བྱེད་ཟེར། འོ་དེ་གསུང་གི་ཡོད་སོང་ཙང་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་ཟེར། འོ་ད་དེ་ཚོ་ཡག་པོ་འདུག་ད་དང་པོ་ལ་གསུམ་ལས། ད་དང་པོ་ནམ་འཆི་ལ་ངེས་མེད་མ་རེད། ངེས་པར་འཆི་བ་བསམ་པ་དེ་ལ་གསུམ་འདུག་ད་སྤྱིར་བཏང་གི་བྱས་ནས་འདི་སྐབས་ལ་གཅིག་ཞུ་བཞག་ན་ཁྱད་པར་མི་འདུག་ངས་རྡོག་རྡོག་བྱས་ནས་ད་ལྟ་རྒྱལ་སྲས་ལག་ལེན་37མའི་ངས་ཁ་སང་ཞུས་ཡིན་པ། རྣམ་པ་ཚོ་ཡང་གཅིག་དོ་སྣང་བྱས་ཡོད་པ་ཡིན་ན། ད་ལྟ་རྫ་སྤྲུལ་ངག་དབང་བསྟན་འཛིན་ནོར་བུ་ཟེར་ཡ་དེ་གི་འོ་དེ་ནས་ད་ལྟ་ལག་ལེན་37མའི་འགྲེལ་བ་དེའི་གི་ནང་ལོགས་ལ་འདི་ཚོ་ཡང་དང་མ་བསྡུས་དེ་ཅིག་རྩ་བ་གསུམ་དེ་ད་ག་རང་རེད། ངེས་པར་འཆི་བ། ནམ་འཆི་ལ་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ། དེ་གསུམ་དེ་རྩ་བ་གསུམ་དེ་རེད། རྒྱུ་མཚན་དགུ་ཟེར་དུས་གང་དེ་གསུམ་པོ་རེ་རེ་ལ་རྒྱུ་མཚན་གསུམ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 ་བྱས་དུས་གང་ལ་རྒྱུ་མཚན་དགུ་ཆགས་འགྲོ་གི་རེད། དང་པོ་དེ། དེ་ནི་ངེས་པར་འཆི་བ་བསམ་པ་དེ་ལ་རྒྱུ་མཚན་གསུམ་རེད། འོ་ན་རྒྱུ་མཚན་གསུམ་དེ་ག་རེ་རེད་ལབ་པ་ཡིན་ན། ད་མ་རྡོག་རྡོག་བྱས་ནས་འདི་ནང་ལ་མ་དེ་འདྲས་བྱས་ནས་ཡོང་གི་རེད། ད་ཡིན་ན་དེ་རྣམ་པ་རྒྱས་པོ་ཞིག་དགོས་རེད་བ། ད་ལྟ་ངས་རྡོག་རྡོག་ཏུ་ཅིག་ཕར་རྣམ་པ་ཚོ་ལ་ཞུ། དེ་ནས་ཅིག་ནི་མདོར་བསྡུས་ནས་ཅིག་ཞུ། དེ་ནས་ང་ཚོ་འོག་ལ་མ་ལོག་པ་ཡིན་ན་དེ་ཚོ་ཕན་གི་རེད་བསམ་གི་འདུག་ད་ག་རེ་ཟེར། ངེས་པར་འཆི་བ་བསམ་པ་དེ་ལ་ཨ་ནི་ཁོ་རྒྱུ་མཚན་དེ་ལ་གསུམ་ཡོད་རེད། ང་ད་སོ་སོ་ལ་སྦྱར་དགོས་རེད། ད་ཁོ་ངེས་པར་དུ་ཤི་གི་རེད། ཁོ་ཤི་གི་རེད། དེ་ཕར་འཛུགས་བཙུགས་བསྡད་ན་དེ་སྐད་གུ་ཅིག་སོ་སོ་ལ་ཕན་ཐོགས་མ་རེད། སོ་སོ་གང་ལ་ཚུར་བསམ་བློ་བཏང་ནས་སོ་སོ་དངོས་གནས་དྲང་ནས་ཅིག་སྙིང་ག་ལ་ཡ་དེ་ནི་སོ་སོ་ང་ཚོ་སྙིང་ག་ཚ་པོ་ལ་ཡ་ལག་པ་ཚ་པོ་དེ་ཕར་དེ་བཞག་ནས་དེ་ནི་སོ་སོ་བསམ་བློ་ཅིག་བཏང་དགོས་ཡོད་རེད་བ། ད་རེད་བ། འོ་དེ་འདྲ་ཅིག་ང་ངེས་པར་དུ་ཤི་གི་རེད། ག་རེ་བྱས་རེད། རྒྱུ་མཚན་ག་རེ་རེད། ད་ང་ངེས་པར་དུ་ཤི་བའི་རྒྱུ་མཚན་ག་རེ་རེད། སྔར་མ་ཤི་བའི་ལུས་པ་མེད། སྔར་མ་ཤི་ནས་མི་གཅིག་ཡང་ལྷག་མི་འདུག། སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ང་ཚོ་འཛམ་བུ་གླིང་ལ་སངས་རྒྱས་བཅོམ་ལྡན་འདས་ཕེབས་ཡོད་རེད་ཟེར་གི་འདུག། སངས་རྒྱས་བཅོམ་ལྡན་འདས་དེའི་གི་འཁོར་དགྲ་བཅོམ་པ་ལ་སོགས་པ་དང་། ད་དེ་ནས་རྒྱལ་པོ་དང་བློན་པོ། ད་ཞེ་པོ་ཅིག་ང་ཚོ་བོད་ལ་ཡིན་ན་ད་ཅིག་རྒྱལ་པོ་ཅིག་སྲོང་བཙན་སྒམ་པོ་དང་། ད་དེ་འདྲ་ཟེར་ནས་རྒྱལ་པོ་མང་པོ་ཞེ་པོ་ཅིག་བསྟུད་མར་བརྩིས་བཞག་ཡོད་རེད་བ། ད་ག་ནང་བཞིན་ང་རང་ཚོ་དཔེ་ཅིག་ཆོས་བརྒྱུད་ཡོངས་སུ་རྫོགས་པ་གི་དེ་ནས་བླ་ཆེན་དང་དེ་འདྲ་ད་སྔ་མ་དཔེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་དེ་འདྲ་ཕེབས་ཡོད་རེད་བ། དེ་ཚོ་ཚང་མ་ད་འདི་གནས་སྐབས་ལ་ང་ཚོ་ཞལ་མཇལ་ཡ་ཡོད་མ་རེད། ཚང་མ་ཕེབས་ཚར་རེད། ད་ནང་བཞིན་གྱི་དཔོན་པོ་ཟེར། ད་དོན་དག་ག་རེ་རེད། ལོ་སྟོང་ཕྲག་ཁྲི་ཕྲག་གི་སྔོན་གྱི་མི་གཅིག་རེད་ཟེར་ནས་ད་འདི་གནས་སྐབས་ལ་འཛམ་བུ་གླིང་ལ་མི་གཅིག་མཐོང་ཡ་ཡོད་པ་ད་ཕར་ཙམ་བཞག་ཆོག། ལོ་200་སྔོན་གྱི་མི་གཅིག་ད་ལྟ་འདི་འཛམ་བུ་གླིང་ལ་བསྡད་ཡོད་རེད་ཟེར་ན་ང་ཚོ་དེ་མི་འདུག། ཚང་མ་དེ་འགྲོ་བཞག་གི་འདུག། ད་ག་ནང་བཞིན་གྱི་ད་ལྟའི་གནས་སྐབས་ལ་ང་ཚོ་འཛམ་བུ་གླིང་ལ་མི་དུང་ཕྱུར་70་ལྷག་ཙམ་ཡོད་རེད་ཟེར་ནས་དེ་འདྲ་གསུང་གི་འདུག། ད་དེ་འདྲ་ཅིག་ཡོད་པ་ན་ད་ལོ་200་ཟེར་དུས་སྒང་ལ་དེ་ཚོ་ཚང་མ་དང་གཙང་མ་གཙང་རྐྱང་། མདང་དགོང་སྐྱེ་མཁན་གྱི་སྤུ་གུ་ཅིག་ཡིན་པ་ཡིན་ན་ཡང་ད་ལོ་200་ཟེར་དུས་སྒང་ལ་ཚང་མ་ཡོངས་སུ་རྫོགས་པ་གཙང་མ་གཙང་རྐྱང་ཆགས་ཚར་རེད། ཚང་མ་གྲོངས་འགྲོ་གི་ཡོད་རེད་མ་གཏོགས་དེ་ནང་ནས་མི་གཅིག་བསྡད་ཡང་མི་གསར་པ་ཡང་སླེབས་ཡོང་གི་ཡོད་རེད་མ་གཏོགས། ད་ལྟའི་གནས་སྐབས་ལ་དེ་ནི་ཡོད་བཞིན་པ་གི་མི་དེ་ཚོ་ཚང་མ་ལོ་200་ཟེར་དུས་སྒང་ལ་ཚང་མ་ཡོངས་སུ་རྫོགས་པ་འཆི་བ་མི་རྟག་པའི་དབང་དུ་འགྲོ་བཞག་དགོས་ཏེ། འོ་དེ་འདི་ཁོ་ན་རྒྱུ་མཚན་དང་པོ་དེ་ག་རེ་རེད། སྔར་མ་ཤི་བའི་ལུས་པ་མེད། འོ་དེ་ནི་གི་སྔ་མ་དེ་ནི་མ་ཤི་ནས་ད་ལྟའི་གནས་སྐབས་ལ་མི་གཅིག་འོ་སྟོན་ཡ་ཡོད་མ་རེད། ཚང་མ་དེ་དེ་འདྲ་བྱས་ནས་རིམ་པས་རིམ་པས་བྱས་ནས་འགྲོ་བཞག་ཡོད་རེད། རྒྱུ་མཚན་དང་པོ་དེ་དེ་རེད། སྔར་མ་ཤི་བའི་ལུས་པ་མེད། ལུས་འདུས་བྱས་ཡིན། ད་དང་པོ་ཨ་ལས་རྒྱུ་མཚན་དང་པོ་དེ་ལ་བལྟས་ཚེ་ཞུ་བ་ཡིན་ན། སྔར་མ་ཤི་ནས་མི་གཅིག་ཡང་དེ་ནས་བསྟན་ཡ་མེད་པ་ཡིན་ན་ད་ང་མི་ཤི་བའི་རྒྱུ་མཚན་ཡོད་མ་རེད་བ་ཡ། ཁོ་ཚོ་དང་གཅིག་པ་རེད། ཤ་རུས་འདུ་བྱེད་ཀྱི་ཕུང་པོ་ལ་བརྟེན་པ་གཅིག་པ་རེད། སྔ་མ་མི་དེ་འདྲ་ཅིག་ས་བྱོན་ཚར་རེད། ད་བྱུང་ཚར་རེད། དེ་ཚོ་ཚང་མ་ད་འདི་གནས་སྐབས་ལ་གཅིག་ཡང་སྟོན་ཡ་མེད་ནས་ཚང་མ་དེ་འཆི་བ་མི་རྟག་གི་ཁ་ལ་འགྲོ་དགོས་ཀྱི་ཡོད་པ་ཡིན། ང་ག་རེ་བྱས་ནས་འགྲོ་དགོས་ཀྱི་ཡོད་མ་རེད། འོ་དེ་འདྲ་གི་བསམ་བློ་གཅིག་བཏང་དགོས་རེད། ང་ངེས་པར་དུ་ཤི་སྟེ། སྔ་མ་མ་ཤི་ནས་སུ་གང་ཡང་ལྷག་མི་འདུག་ཨ། ད་ང་ཡང་དེ་འདྲའི་ལྷག་སྲིད་གི་མ་རེད། ང་ངེས་པར་དུ་ཤི་གི་རེད་བསམ་བློ་བཏང་དགོས་ཀྱི་རེད། རྒྱུ་མཚན་གཉིས་པ་ཅིག་ག་རེ་བསམ་དགོས་རེད། ང་ཚོ་བརྟེན་ས་དེ་ག་རེ་རེད་འདུག། དོན་དག་ག་རེ་ཟེར་ཏེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཅིག་ལ་བརྟེན་ཏེ་ཡོད་རེད། དོན་དག་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔ་ལ་བརྟེན་ཏེ་ཡོད་རེད། ཕུང་པོ་ལྔ་པོ་དེ་ག་རེ་རེད་ཟེར། ཁོ་མི་རྟག་པ་རེད། རྟག་པ་རེད། འགྱུར་བ་འགྲོ་མཁན་ཅིག་རེད། འགྱུར་བ་མི་འགྲོ་མཁན་ཅིག་རེད་ཟེར། ཁོ་འགྱུར་བ་འགྲོ་བའི་རང་བཞིན་ཅིག་རེད་དོ། ཕུང་པོ་ཁོ་རང་ང་ཚོ་གང་བརྟེན་ས་གི་ཕུང་པོ་ཁོ་རང་མི་རྟག་པའི་རང་བཞིན་ཡིན་པ་དང་འགྱུར་བ་འགྲོ་བའི་རང་བཞིན་ཅིག་ཡིན་སོང་ཙང་། དེ་ལ་བརྟེན་པའི་ང་དེ་ག་རེ་བྱས་ནས་མི་རྟག་པ་མ་རེད། ག་རེ་བྱས་ནས་འགྱུར་བ་འགྲོ་ཡ་ཡོད་མ་རེད། ག་རེ་བྱས་ནས་ཤི་གི་མ་རེད། དོན་དག་དེའི་ནང་ནས་ཀྱང་ང་ཚོ་ཚེ་འདིའི་ཁྱད་པར་དུ་བྱས་པའི་ལུས་རྟེན་བྱས་པ་ཡིན། ཤ་རུས་འདུ་བྱེད་ཀྱི་ཕུང་པོ་འདི་རེད་བ། ད་འདི་ནམ་ཞིག་གི་ཚེ་ན་འདོར་དགོས་ཀྱི་འདུག། བྱས་ཙང་དེ་ལ་བརྟེན་པའི་ང་དེ་ཁོ། ཕུང་པོ་དང་ང་གཉིས་ཁ་བྲལ་འགྲོ་དུས་གང་ང་ཤི་ཟེར། བྱས་ཙང་དེ་ནི་ཁོ་གང་བརྟེན་ས་དེ་ཁོ་མི་རྟག་པའི་རང་བཞིན་དང་འདུས་བྱས་རེད་འདུག་ཨ། འོ་དེ་ནི་ངེས་པར་དུ་ང་ཤི་གི་རེད་བསམ་བློ་གཅིག་བཏང་དགོས་རེད། ང་ངེས་པར་དུ་ཤི་སྟེ། སྔར་མ་ཤི་གཅིག་ཀྱང་ལྷག་མེད། ང་གང་བརྟེན་ས་གི་ལུས་པོ་དེ་ཡང་སྐྱེ་འཇིག་ཅན་གྱི་ཕུང་པོ་ཅིག་རེད་ཤག། གཉིས་ཀྱི་རྒྱུ་མཚན་གཉིས་ཀྱི། ད་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་དུས་གང་ལ། ཚེ་སྐད་ཅིག་གི་ཟད་ཅིང་། ཚེ་ལ་སྣོན་པ་ཡོད་མ་རེད། ཆུ་ཚོད་སྐར་མ་སྐར་ཆ་ནས་མི་ཚེ་དེ་རྫོགས་འགྲོ། དཔེར་ན་ང་ཚོ་ད་འདི་ནས་སྐབས་ལ་བསམ་བློ་ཅིག་བཏང་། ད་གིན་ང་ཚོ་ཆུ་ཚོད་2་དང་ཕྱེད་ཀ་ནས་ང་ཚོ་འདི་ལ་འཛོམས་པ་རེད། ད་ད་ལྟ་ཆུ་ཚོད་3་དང་སྐར་མ་12་13་ཅིག་རེད་ཚར་འདུག། བྱས་ཙང་དེ་འདྲའི་ཅིག་གི་ཡིན་ལ་ཡ། སྐར་མ་དེ་འདྲའི་ཅིག་རྫོགས་པ་དང་མཉམ་དུ་ང་རང་ཚོ་གི་མི་ཚེ་ཡ་དེ་འདྲའི་ཅིག་རྫོགས་འགྲོ་གི་དེ། ཚེ་སྐད་ཅིག་གི་ཟད་ཅིང་ཟེར་དུས་གང་། ང་ཚོ་ཚེ་དཔེ་ཆུ་ཚོད་སྐར་མ་སྐར་ཆ་དཔེ་རྫོགས་འགྲོ་བ་དང་མཉམ་དུ། ཡང་ན་ང་ཚོ་ཉིན་མོ་དང་མཚན་མོ། ཉིན་མོ་ག་རེ། འོ་ཉི་མའི་གོ་ཞོགས་ཀའི་ཉིན་གུང་དགོང་དག་དེ་འདྲའི་བྱས་ནས་རྫོགས་འགྲོ་གི་འདུག། དེ་ནང་བཞིན་གྱི་མཚན་ནང་ཡང་དེ་འདྲའི་བྱས་ནས་རྫོགས་འགྲོ་གི་འདུག། དེ་འདྲའི་དེ་འདྲའི་བྱས་ནས་བདུན་ཕྲག་རྫོགས། བདུན་ཕྲག་རྫོགས་ནས་ཟླ་བ། ཟླ་བ་རྫོགས་ནས་ལོ་རྫོགས། དེ་འདྲའི་བྱས། ད་2020་ལོ་དེ་ད་ག་ཚོད་ལྷག་སོང་། ཞག་པོ་ཁ་ཤས་མ་གཏོགས་ལྷག་མ་སོང་། དེ་གི་2020་རྫོགས་འགྲོ་གི་རེད། ལོ་གཅིག་ཟེར་ད་ཧ་ཧ་བསམ་པ་འགྲོ་གཅིག་ཡོད་རེད། ད་ཡིན་ན་ད་ད་འདི་གནས་སྐབས་ལ་བསམ་བློ་གཅིག་ད་ད་ད་རྫོགས་ཚར་ཡ་ལ་ཡ་བསམ་བློ་གཅིག་བཏང་། ཡང་འདི་ཞིག་ལ་རྫོགས་ཚར་ཡ་གི་ལོ་སྐར་ཚ་དེ་ཞག་པོ་དེ་ཚོ་ཚང་མ་ནི་འདི་ཞིག་ལ་བསགས་ནས་ཡོད་པ་ཡིན་ན། ཡང་ཕར་ཕྱོགས་དུ་རྫོགས་འགྲོ་དུས་གང་ལ་དེ་ནང་ནས་ཚུར་བཞག་པོ་རེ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 ་ཚུར་འཐེན་ནས་ཡང་དེ་འདྲའི་འདྲ་བོ་བྱེད་ཡ་ཡོད་པ་ཡིན་ན་ད་ཡང་འགྲིག་གི་འདུག་དེ་འདྲ་བྱེད་ཡ་མི་འདུག་ཁོ་རྫོགས་ཡ་དང་རྫོགས་ཡ་རང་རེད་ད། ད་དེ་ནས་ལོ་2021་2021་སླེབས་འགྲོ་རེད། ད་ལོ་2021་ཟེར་དུས་གང་ལ་ཡང་ད་ལོ་2021་ཤར་སོང་། ད་ཡང་ལོ་གཅིག་ཟེར་དུས་གང་ལ་རིང་པོ་འགྲོ་ཤར་ན་ཡང་ད་ག་རང་རེད། སྐད་ཅིག་མ་གཅིག་གི་ཁོ་དེ་འདྲ་ཅིག་གི་རྫོགས་འགྲོ་རེད། དེ་དང་མཉམ་དུ་སོ་སོ་གི་མི་ཚེ་དེ་དེ་འདྲ་ཅིག་གི་རྫོགས་འགྲོ་རེད་དེ། འོ་ན་དེ་རྫོགས་འོང་དུས་གང་ལ་ཡང་པ་རི་པུ་ར་ཨོ་དེ་རྫོགས་འགྲོ་རེད། ད་དེ་ཁོ་གི་མི་ཚེ་དེ་རྫོགས་འགྲོ་རེད། ཡང་དེ་ལ་དེ་ཚེ་སྣོན་པ་རྒྱབ་ཟེར་ནས། སྣོན་པ་རྒྱག་ཡོད་རེད་ཟེར་རྒྱག་ཡོད་མ་རེད། ཚེ་སྐད་ཅིག་གི་ཟས་ཅིག་ཚེ་ལ་སྣོན་པ་མེད་པའི་ཕྱིར་ཟེར། འོ་དེ་རེད། ང་ཚོ་ཆུ་འདྲ་བོ་དེ་འདྲ་རྫོགས་འགྲོ་ཡིན་པ་ཡིན་ན་ཡང་དེ་ནང་ལ་ཆུ་སྣོན་པ་བརྒྱབ་ནས་བསྡད་བྱེད་ཆོག་གི་འདུག་མར་མེ་འདྲ་བོ་ཡིན་པ་ཡིན་ན་དེ་ནང་ལ་ཅིག་སྣུམ་རྫོགས་ཀྱི་ཡིན་ན་ཡང་སྣུམ་ཡར་བླུགས་ནས་དེ་འདྲ་འདྲ་བོ་བྱས་ན་ཡང་ཁོ་བྱེད་ཀྱི་ཅིག་ཡོད་རེད་བ། ང་ཚོ་གི་ཚེ་ལ་སྣོན་པ་ཡོད་མ་རེད། ཚེ་རྫོགས་ཡ་ན་སྐད་ཅིག་སྐད་ཅིག་གིས་རྫོགས་འགྲོ་གི་རེད། དེ་ལ་སྣོན་པ་རྒྱག་ཡ་ནི་ཡོད་མ་རེད། ད་དེ་ཡིན་དུས་གང་ལ་ང་མི་ཤི་བའི་རྒྱུ་མཚན་མི་འདུག་ཨ་ཟེར། ད་དེ་དོན་དག་དེ་གསུམ་དེ་དེ་རེད། རེད་སོང་། ང་ངེས་པར་དུ་ཤི་སྟེ་སྔར་མ་ཤི་བས་གཅིག་ཀྱང་ལྷག་མེད། ང་གང་བརྟེན་ས་གི་ལུས་པོ་དེ་འདུས་བྱས་མི་རྟག་པ་ཡིན། འོང་ཡ། ངའི་ཚེ་སྐད་ཅིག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 ་གི་ཟད། དེ་ལ་སྣོན་པ་ནི་རྒྱག་ཡ་མེད། ད་ང་མི་ཤི་བའི་རྒྱུ་མཚན་ཡོད་མ་རེད། རྒྱུ་མཚན་གསུམ་དེ་དེ་རེད། དང་པོ། ངེས་པར་འཆི་བ་བསམ་པ་དེ་ལ་ཡང་རྒྱུ་མཚན་གསུམ་དེ་དེ་རེད། ད་ནམ་འཆི་ལ་ངེས་མེད་བསམ་པ་ཟེར་དེ་ལ་ཡང་རྒྱུ་མཚན་གསུམ་ཡོད་རེད། ད་ནམ་འཆི་ལ་ངེས་པ་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་གང་ལ་རྒྱུ་མཚན་དང་པོ། ང་ལ་ནམ་འཆི་ངེས་པ་ཡོད་མ་རེད། ག་རེ་བྱས་རེད། ངའི་ཚེ་ལ་ངེས་པ་ཡོད་མ་རེད། དེ་རེད། ཚེ་ལ་ངེས་པ་ཡོད་མ་རེད། ཚེ་རིང་ཐུང་ཟེར་དེ་ཀུན་ཅིག་ཡང་ང་ཚོ་དེ་ནི་ཅིག་ལྷ་དང་གཟུགས་ཁམས་གཟུགས་མེད་ཀྱི་ལྷ་ཟེར་འགྲོ་དང་དམྱལ་བ་ཟེར་འགྲོ་དང་བྱང་སྒྲ་མི་སྙན་ཟེར་འགྲོ་དང་དེ་ཚོ་ཁོ་ཚེ་ངེས་པ་རེད་ཟེར་གི་འདུག་ཁོ་ལོ་500་ཡིན་ན་500་ཏག་ཏག་ལ་བསྡད་གི་རེད་ཟེར་གི་འདུག་དེ། ང་ཚོ་འཛམ་བུ་གླིང་གི་མི་འདི་ཚོ་སེམས་ཅན་འདི་ཚོ་དེ་འདྲ་རེད་མི་འདུག་འོ་དེ་འདི་གང་ལོ་ཆུང་ཆུང་གང་ནས་དེ་འདྲ་དེ་འདྲ་དེ་འདྲ་གྲོངས་འདུག་བྱས་ཙང་ངའི་ཚེ་ལ་ཡང་ངེས་པ་ཡོད་མ་རེད། ཚེ་ལ་ངེས་པ། ང་ལ་ནམ་འཆི་ངེས་པ་ཡོད་མེད་དེ། ག་རེ་རེད། ངའི་ཚེ་ལ་ངེས་པ་ཡོད་མ་རེད། ཁྱེད་རང་ལོ་100་ཏག་ཏག་བསྡད་ཀྱི་རེད་ད། 80་ཏག་ཏག་བསྡད་ཀྱི་རེད་ད་ལབ་ཡིན་ན་ཡང་ཁོ་བལྟས་ཚེ་ཅིག་ལྟ་ཡོད་རེད་དེ། དེ་འདྲ་གི་ངེས་པ་ཡོད་མ་རེད་ལབ་དེ། ཚེ་ལ། ལུས་ལ་སྙིང་པོ་མེད། རྒྱུ་མཚན་གཉིས་པ་དེ་ག་རེ། ལུས་ལ་སྙིང་པོ་མེད། ཁྱེད་རང་གང་བརྟེན་ས་གི་ལུས་དེའི་ནང་ལོགས་ལ་ཅིག་དངོས་གནས་དྲང་གནས་ཁྱེད་རང་དཔེ་ཨོ་ད་ང་ཅི་ད་ང་ཅི་འདི་ལ་བརྟེན་ཡོད་རེད། དེ་ལ་བརྟེན་ཡོད་རེད། དེ་ལ་བརྟེན་ཡོད་རེད། ཡང་ཁོ་ཚོ་ལ་བརྟེན་ཡོད་པ་ཡིན་ན་ཁོ་ཚོ་མི་རྟག་པ་རེད་འདུག་ཁོ་རང་ཚོ་ཡ་བརྟེན་པའི་དེ་ནས་ག་རེ་ཟེར་འགྱུར་འགྲོ་གི་འདུག་འཇིག་འགྲོ་གི་འདུག་ཡིན་ན་ཡང་ང་འདི་ལ་བརྟེན་བསྡད་ཡོད་རེད། འདི་དངོས་གནས་སྙིང་པོ་ཡོད་པ་ཅིག་དང་འགྱུར་བ་མེད་པ་ཅིག་དང་ཁོ་དེ་རྟག་པ་བརྟན་པའི་རང་བཞིན་ཅིག་ང་ཁོ་ལ་བརྟེན་བསྡད་ཡོད་སོང་ཙང་། ད་ང་ཤི་གི་མ་རེད་བསམ་པ་འདྲ་བོ་ཅིག་སོ་སོ་རེ་བ་རྒྱབ་ས་ཅིག་ཡོད་ན་ད་འགྲིག་གི་རེད། ཡིན་ན་ང་རང་ཚོ་གང་བརྟེན་ས་གི་ལུས་པོ་ནང་ལོགས་ལ་དེ་འདྲ་གི་ཅིག་བརྟན་པའི་རང་བཞིན་ཅན་གྱི་སྙིང་པོ་ཡོད་པ་འདྲ་བོ་ཅིག་གཅིག་ཡང་སྟོན་ཡ་ཡོད་མ་རེད། ཕུང་པོ་ལྔ་བྱས་ན་སྟོན་ཡ་མི་འདུག་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། དེ་ཚོ་ཚང་མ་ཡང་འཇིག་པའི་བདག་ཉིད་ཅན་ཅིག་རེད་མ་གཏོགས་དེ་ལས་ཅིག་བརྟན་པའི་རང་བཞིན་ཅན་ཅིག་དང་དེ་ཡིད་ཆེས་འཕེར་ས་གི་དེ་ང་ཚོ་བརྟེན་ས་དེ་བརྟན་པོ་ཞེ་པོ་ཅིག་ཁྱོན་ནས་རེད་མི་འདུག་བྱས་ཙང་ལུས་ལ་སྙིང་པོ་མེད་པ་ཟེར་དེ་རེད། རྒྱུ་མཚན་གཉིས་པ་དེ་དེ་རེད། ཨ་ནི། ད་རྒྱུ་མཚན་གསུམ་པ་དེ་ག་རེ་རེད། ཨ་ནི་ཚེ་ལ་ག་རེ་ཟ། ཚེ་ལ་ངེས་པ་མེད། ལུས་ལ་སྙིང་པོ་མེད། ད་རྒྱུ་མཚན་གསུམ་པ་དེ་ག་རེ་རེད། འཆི་རྐྱེན་མང་ཞིང་། གསོན་རྐྱེན་ཉུང་བའི་ཕྱིར། གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་མང་བའི་ཕྱིར། རྒྱུ་མཚན་དེ་རེད། ད་དེ་དངོས་གནས་རྒྱུ་མཚན་ཡག་པོ་འདུག་ཡ། ང་ཚོ་གསོན་པའི་རྐྱེན་ཧ་ཅང་གི་ཉུང་ཉུང་རེད། ཤི་རྐྱེན་ཧ་ཅང་གི་མང་པོ་རེད། གསོན་རྐྱེན་དེ་ཚོ་ཡིན་པ་ཡིན་ན་འཆི་རྐྱེན་དུ་འགྲོ་བ་མང་པོ་ཡོད་རེད། འོ་དེའི་ཆ་དེ་ག་ན་ད་ནམ་འཆི་ལ་ངེས་པ་ཡོད་མ་རེད་བ། ང་ལ་ནམ་འཆི་ངེས་པ་ཡོད་མ་རེད་བ། རྒྱུ་མཚན་གསུམ་པོ་དེ་བསམ་བློ་བཏང་དགོས་རེད། དེ་རེད། ད་ང་ཚོ་སྨན་ཟ་འགྲོ་དང་ཁང་པ་ཟ་འགྲོ་ཟ་ཡ་ཟ་འགྲོ་ད་དེ་ཚོ་ཚང་མ་ང་ཚོ་དངོས་གནས་བྱས་ན་གསོན་པའི་སྐབས་ལ་ངས་བེད་སྤྱོད་བཏང་གི་དེ་གསོན་པའི་ཐབས་ལམ་གཅིག་ཟེར་ན་གསོན་རྐྱེན་གཅིག་རེད་བ། ཡིན་ན་དེ་ཚོ་གི་རྐྱེན་བྱས་ནས་ཤི་མཁན་ག་ཚོད་འདུག་སོ་སོ་ཁང་པ་དཔེ་བརྟན་པོ་ཞེ་པོ་རྒྱབ་གི་ཡིན་ཟེར་ནས་ཁང་པ་བརྟན་པོ་རྒྱབ་གི་ཡོད་རེད། དེ་རིག་ནས་སོ་སོ་དེ་ནས་དཔེ་དེའི་འོག་ནས་ཤི་འགྲོ་ཡ་ག་ཚོད་ཟིག་ཡོད་རེད། བྱས་ཙང་། གསོན་རྐྱེན་ཉུང་། ཤི་རྐྱེན་མང་པོ་རེད། གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་མང་བའི་ཕྱིར་ན། ང་ལ་ནམ་འཆི་ངེས་པ་ཡོད་མ་རེད་ཟེར། འོ་ད་དོན་དག་དེ་རེད། རེད་སོང་། ད་རྒྱུ་མཚན་གསུམ་འདུག་ནམ་འཆི་ལ་ང་ལ་ནམ་འཆི་ངེས་པ་ཡོད་མ་རེད། ག་རེ་རེད། ངའི་ཚེ་ལ་ཡང་ངེས་པ་ཡོད་མ་རེད། ངའི་ལུས་ལ་ཡང་སྙིང་པོ་ཡོད་མ་རེད། ལུས་ཀྱི་ནང་ལོགས་ལ་ང་བརྟེན་ས་དེ་ཅིག་སྙིང་པོ་ཡོད་པ་འདྲ་བོ་ཅིག་ལ་སྐད་ཀུ་ཅིག་ལ་བརྟེན་ས་ཡོད་མ་རེད། ད་དེ་ནི་དཔེ་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་དུས་སྒང་ལ་འཆི་རྐྱེན་མ་རེད། གསོན་རྐྱེན་ཉུང་འཆི་རྐྱེན་མང་། ཨ་ནི་གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་མང་བའི་ཕྱིར་ན་ད་ང་ལ་ནམ་འཆི་ངེས་པ་ཡོད་མ་རེད། འོ་རྒྱུ་མཚན་གསུམ་དེ་དེ་རེད། དང་པོ་ལ་རྒྱུ་མཚན་གསུམ། གཉིས་པ་ལ་རྒྱུ་མཚན་གསུམ། དྲུག་ཅིག་འོ་ཡ། ད་དེ་ནས་ཅི་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། ཨ་ཙི་ད་དེ་མིག་དེ་ཡ། ད་གསུམ་པ་དེ་ག་རེ་རེད་ཟེར་དུས་སྒང་། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པ་ཟེར། དེ་ལ་ཡང་རྒྱུ་མཚན་གསུམ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེ་ལ་རྒྱུ་མཚན་གསུམ་དེ་ག་འདྲ་བྱས་ཏེ་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ། ཨ་ནི། གཉེན་བཤེས་ཀྱིས་མི་ཕན་པ། ད་ང་ཤི་བའི་གནས་སྐབས་ལ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་བསམ་པ་དེ་ལ་གསུམ་ཡོད། རྒྱུ་མཚན་གསུམ་ཡོད་རེད། ང་ཤི་བའི་གནས་སྐབས་དེ་ལ་ཆོས་མ་གཏོགས་གཞན་དག་གང་གིས་ཀྱང་ཕན་གི་མ་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། དང་པོ་དེ་ལ་གཉེན་བཤེས་ཀྱིས་མི་ཕན་པ། སོ་སོ་གི་དེ་ནས་ནང་མི་བུ་ཕྲུག་ཡོད་ན་རེད། སུ་གྲོགས་པོ་གྲོགས་མོ་ཡོད་ན་དེ་ཚོ་སུ་གང་གིས་ཡང་ཕན་གི་མ་རེད། རྒྱུ་མཚན་དང་པོ་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་རེད། ཟས་ནོར་ལོངས་སྤྱོད་ཀྱིས་མི་ཕན་པ། ད་སོ་སོ་ཟ་ཡ་གོན་ཡ་ད་གི་དཔལ་འབྱོར་ད་དཔེ་གསེར་དངུལ་སྒོར་མོ་ད་ཅི་མཐུན་རྐྱེན་ཧ་ཅང་དཔེ་དཔལ་འབྱོར་མང་པོ་ཡོད་པ་ཡིན་ན་དེ་ཚོ་གི་ཁབ་སྐུད་པ་ཙམ་གྱིས་ཡང་ཁྱེད་རང་ཤི་བའི་གནས་སྐབས་དེ་ལ་ཕན་གི་མ་རེད། རྒྱུ་མཚན་གཉིས་པ་དེ་རེད། རང་གི་ལུས་ཀྱིས་ཀྱང་མི་ཕན་པ། ད་ཁྱེད་རང་ཤི་བའི་གནས་སྐབས་ད་ཁྱེད་རང་གི་ལུས་པོ་ད་དཔེ་ད་ལྟ་བར་དུ་དེ་ང་འགྲོ་ཡིན་ན་དེ་ཅིག་དུག་ལོག་མང་པོ་གོན་ནས་ཁོ་བདག་པོ་རྒྱབ་འདུག་ཡ། ཡིན་ན་ཤི་བའི་གནས་སྐབས་དེ་ལ་ད་ག་རང་དེ་བཞག་ནས་འགྲོ་ཡ་རེད་མ་གཏོགས་འདི་གིས་ཡང་ཕན་གི་མ་རེད་ལབ་པ་རེད་དེ། ཨོ་དེ་རེ་རེ་སོང་། ཡ། ང་ཤི་བའི་གནས་སྐབས་ལ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་ཏེ། ཨོ་གཉེན་བཤེས་ཀྱིས་ཡང་ཕན་གི་མ་རེད། གཉེན་ཉེ་ཚན་དང་སོ་སོ་གི་བུ་ཕྲུག་ལ་སོགས་པ་ཡང་ཕན་ཐོགས་ཡོང་གི་མ་རེད། ཟས་ནོར་ལོངས་སྤྱོད་ཀྱིས་ཡང་ཕན་གི་མ་རེད། རང་གི་ལུས་ཀྱིས་ཀྱང་མི་ཕན་པ། ཨོ་ད་དེ། ཨོ་དེ་རྒྱུ་མཚན་དགུ་དེ་དེ་རེད། དང་པོ་ལ་རྒྱུ་མཚན། ངེས་པར་འཆི་བ་ག་རེ་ཟ། ངེས་པར་འཆི་བ་བསམ་པ་ལ་རྒྱུ་མཚན་གསུམ། ནམ་འཆི་ལ་ངེས་པ་མེད་པ་བསམ་པ་ལ་རྒྱུ་མཚན་གསུམ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་ལ་ཡང་རྒྱུ་མཚན་གསུམ། འོ་དེ་ཡིན་དུས་ལ་རྒྱུ་མཚན་དགུ། རྩ་བ་གསུམ་རྒྱུ་མཚན་དགུ་ཟེར་ཏེ་འགྲོ་ཚར་སོང་ཨ། འོ་དེ་རེད། ད་ཐ་མ་དེ་ལ་ང་ཚོ་ཐག་གཅོད་ཅིག་བྱེད་དགོས་ཀྱི་རེད། དེ་ག་དེ་བསམ་པ་ཙམ་གྱིས་འགྲིག་གི་མ་རེད། ད་ཐག་གཅོད་བྱེད་དགོས་ཀྱི་རེད། ངེས་པར་དུ་སོ་སོ་སེམས་ཐག་བཅད་དགོས་ཀྱི་རེད་ད། དངོས་གནས་རེད། ད་ང་ཚོ་ཅིག་སོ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 ་གི་ཐག་གཅོད་ཅིག་བྱེད་དགོས་ཀྱི་ཡོད་རེད། ད་ག་རེ་ཐག་གཅོད་བྱེད་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ། ད་ཐག་བཅད་པ་གསུམ། ཐག་བཅད་པ་གསུམ་དེ་ག་རེ་རེད་ལབ་པ་ཡིན་ན། ད་ད་གི་རྩ་བ་གསུམ་གི་ཐོག་ལ་བསམ་བློ་བཏང་། དེ་རྩ་བ་གསུམ་པོ་རེ་རེ་ལ་རྒྱུ་མཚན་གསུམ་གསུམ་གསུམ་བསམ་བློ་བཏང་ནས། ད་དངོས་གནས་དྲང་གནས་དེ་འདྲ་ཅིག་གི་གནས་སྟངས་ཅིག་ངའི་གནས་ཚུལ་གནས་སྟངས་དེ་དེ་འདྲ་ཅིག་རེད་ཤག་ངའི་ཁ་ཐབས་འགྲོ་བོ་དེ་དེ་འདྲ་ཅིག་རེད་ཤག་ད་དེ་ཡིན་སོང་ཙང་ད་ཐག་བཅད་དགོས་ཀྱི་འདུག་ད་ག་རེ་བྱེད་དགོས་རེད། ང་ངེས་པར་འཆི་བས། ད་ང་ངེས་པར་དུ་ཤི་བས། འཆི་ཁར་ཕན་ངེས་ཀྱི་ཆོས་སྒྲུབ་དགོས་པར་ཐག་བཅད་པ། འོ་དེ་རེད། ད་ང་ངེས་པར་དུ་ཤི་ནི་ཤི་གི་རེད། ད་ཡིན་དུས་སྒང་ལ་འཆི་ཁ་ལ་ཕན་ངེས་ཅན་གྱི་ག་རེ་བྱེད་དགོས་རེད་ཟེར། འཆི་ཁ་དེ་ལ་ཕན་ཐོགས་ཡོད་ངེས་ཅན་གྱི་ཆོས་ཅིག་ངས་སྒྲུབ་ཀྱི་ཡིན་བསམ་པའི་ཐག་གཅོད་ཅིག་བྱེད་དགོས་ཀྱི་རེད། རེད་སོང་། ང་ངེས་པར་འཆི་བས། འཆི་ཁར་ཕན་ངེས་ཀྱི་ཆོས་སྒྲུབ་དགོས་པར་ཐག་བཅད་པ། ཐག་གཅོད་པ་ཅིག་ཐག་གཅོད་དང་པོ་དེ་དེ་རེད། ད་ཐག་གཅོད་གཉིས་པ་དེ་ག་རེ་རེད། ནམ་འཆི་ལ་ངེས་པ་མེད་པས། ད་ལྟ་ཉིད་ནས་སྒྲུབ་དགོས་པར་ཐག་བཅད་པ། ད་ག་ཚེ་ཨོ་ང་ངེས་པར་ཤི་གི་རེད། ད་ངེས་པར་དུ་ང་ཤི་ཁ་ལ་ཕན་ཐོགས་ཡག་གི་ངས་ཆོས་ཅིག་བྱེད་ཀྱི་ཡིན་བསམ་པ་ཨོ་དེ་ངེས་པར་དགོས་ཀྱི་རེད། ད་ཡིན་ན་དེ་ཙམ་གྱི་ཕན་ཐོགས་ཡོང་གི་རེད། ངེས་པར་ཆོས་ཅིག་སྒྲུབ་དགོས་རེད་ཟེར་ནས་ད་ག་དུས་སྒྲུབ་ཡིན། སང་ཉིན་སྒྲུབ་ཡིན། གནངས་ཉིན་སྒྲུབ་ཡིན། ཨོ་བདུན་ཕྲག་རྗེས་མ་ལོ་རྗེས་མ་རྒན་གོག་ཆགས་ཏེ་དེ་འདྲའི་འགྲོ་ཕ་འགྱངས་བསྡད་པ་ན་ཕྱི་བཤོལ་གྱི་ལེ་ལོ་དབང་དུ་ཤོར་སོང་འདུག་དེའི་བར་རིང་ལ་འཆི་བ་མི་རྟག་པ་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་སྒང་ལ་ནམ་འཆི་ལ་ངེས་པ་མེད་པས་ད་ལྟ་ཉིད་ནས་སྒྲུབ་དགོས་པར་ཐག་བཅད་པ། ད་ནམ་འཆི་ལ་ངེས་པ་ཡོད་མེད་ཡིན་སོང་ཙང་ད་ད་ལྟ་ཉིད་ནས་ངས་སྒྲུབ་ཀྱི་ཡིན་ཟེར་ནས་ད་ག་རང་སེམས་ཐག་གཅོད་བྱེད། ཐག་གཅོད་བྱེད་པ་དང་མཉམ་དུ་ལག་ལེན་གྱི་ཐོག་ལ་འཁེལ་དགོས་ཀྱི་ཡོད་རེད། ཐག་གཅོད་གཉིས་པ་དེ་དེ་རེད། ད་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པས། རེད་སོང་། ད་ག་རེ་རེད། གཉེན་བཤེས་དང་ཟས་ནོར་སོགས་ཀྱི་རྐྱེན་དབང་དུ་མི་གཏོང་བར། དེ་གཅིག་པུ། སོ་སོ་གི་གཉེན་ཉེ་ཚན་ཡིན་པ་ཡིན་ན་རེད། ནོར་ལོངས་སྤྱོད་ལ་སོགས་པ་དེ་ཁོ་ན་གི་ཆེད་དུ་མི་ཚེ་དེ་མ་བཏང་བ་བྱས་ནས། འོ་ན་ཆོས་ཁོ་ན་སྒྲུབ་དགོས་པར་ཐག་བཅད་པ། འོ་ད་དེ་ཐག་བཅད་པ་གསུམ་དེ་དེ་རེད་ད། དེ་འདྲ་ཅིག་གི་བློ་ཐག་ཅིག་བཅད་དགོས་ཀྱི་ཡོད་རེད་ད་ང་ཚོ། འོ་ད་དེ་རེད་ད། ད་འགྲིག་སོང་། རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་གྱི་སྒོ་ནས་ཟེར་དེ་རེད། ཡ་ད་དེ་དང་པོ་ང་ཚོ་ངེས་པར་འཆི་བ་བསམ་པ་དེ་ལ་ཡ། དེ་ནས་ས་བཅད་གསུམ་འདུག་དང་པོ་ལ་གསུམ་ལས་ད་ངས་རྣམ་པ་ཚོ་ལ་རྡོག་རྡོག་སྡོམ་དཀར་ཚ་མདོར་བསྡུས་བྱས་ནས་དེ་འདྲ་ཅིག་ཞུ་ཚར། ད་འདི་ནས་མར་སོང་འདི་ག་ལ་ལས་འདི་དེ་སྐབས་ལ་གསུང་གི་འདུག་དེ་སྐབས་ལ་གསུང་གི་འདུག་བསམ་པ་འགྲོ་འོ་དེ་འདྲ་ཅིག་དེ་ཚེ་ཧ་གོ་ཡ་ལ་ཕན་ཐོགས་ཡོང་གི་རེད། ད་དང་པོ་ལ་གསུམ་ལས། དེ་ནི། འཆི་བདག་ངེས་པར་འོང་ལ། ད་འཆི་བ་མི་རྟག་པ་ངེས་པར་དུ་ཡོང་ཐག་ཆོད་ཚར། དེ་ལ་མོ་ལྟ་དགོས་གི་མ་རེད། རྩིས་རྒྱབ་དགོས་གི་མ་རེད། ཁྱེད་མངོན་ཤེས་ལ་དྲི་དགོས་གི་མ་རེད། ལྷ་ཕབ་དགོས་གི་མ་རེད། ད་དེ་ངེས་པ་རེད། འོ་དེ་ཡིན་གང་། འཆི་བདག་ངེས་པར་འོང་ལ། དེ་ཡང་རྐྱེན་གྱིས་བཟློག་ཏུ་མེད་པ་བསམ་པ་ནི། བྱས་ཙང་། འཆི་བ་མི་རྟག་པ་ངེས་པར་དུ་ཡོང་ངེས་ཅན་རེད། དེ་ལ་ཡང་ཅིག་རྐྱེན་གྱིས་བཟློག་ཐབས་བྱེད་ཡ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། རྐྱེན་གང་གིས་ཡང་བཟློག་ནུས་ཀྱི་མ་རེད། དོན་དག་ག་རེ་ཟེར་ན་འོ་ད་འཆི་བ་ཡོང་གི་འདུག་ཕར་ཞོག་ཅིག་གཟུགས་འདྲ་བོ་ཡིན་པ་ཡིན་ན་ཡང་བཀག་ཡ་ཅིག་ཡོད་རེད་པ་ཡ། ད་འཆི་བ་མི་རྟག་པ་ཟེར་དེ་ཁོ་དེ་འདྲ་གི་ཅིག་མཐོང་ཡ་རག་ཡ་དེ་ཐུག་ཅིག་ཐུག་ས་འདྲ་བོ་དེ་འདྲ་སྐད་ཅིག་ཡང་ན་ཅིག་སྒྲ་འདྲ་བོ་ཆེན་པོ་ཅིག་གྲགས་གྲགས་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་ཅིག་ལྟ་ཡ་ཡོད་རེད། དེ་འདྲ་མ་རེད་པ། ད་ཁོ་ག་དུས་ཡོང་ག་དུས་མ་ཡོང་ཆ་མེད་པ་རེད་བ། འོ་དེ་རེད། དེ་ལ་ཡང་རྐྱེན་གང་གིས་ཡང་བཟློག་ཏུ་ཡོད་མ་རེད། ཡང་ཁ་ཤས་ཁ་ཤས་དེ་འདྲའི་དོགས་པ་ཡོང་སྲིད་ཀྱི་རེད་བ་ཡ། ཨ་ནི་དེ་འདུག་ཨ་ཚེ་སྒྲུབ། ཨ་དེ་ནི་ཚེ་སྒྲུབ་བྱེད་ཡ་འདུག་ཚེ་དབང་དང་ཚེ་སྒྲུབ་དང་ཅི་ཅི་ཅི་མང་པོ་བྱེད་ཡ་འདུག་ཨ་ཟེར། ཡང་དེ་ཚོ་གི་དེ་ག་རེ་བྱས་ནས་བཟློག་གི་ཡོད་མ་རེད། འོ། བྱས་ཙང་། ད་དེ་ཚོ་ཡ་ཨ་ལས་ཚེ་དབང་བྱིན་མཁན་ཁོ་རང་གི་ངོས་ནས་ཡང་མཐུན་རྐྱེན་ཡག་པོ་ཚང་དགོས་རེད། ཚེ་སྒྲུབ་པ་བྱེད་མཁན་གྱི་བླ་མའི་ངོས་ནས་ཡང་མཐུན་རྐྱེན་ཚང་། དེ་འདྲ་བྱས་པ་ཡིན་ན་ད་ཁོ་ག་རེ་རེད་ཟེར་ཏེ། དུས་མིན་གྱི་འཆི་རྐྱེན་འདྲ་བོ་དེ་འདྲའི་བཟློག་པ་ནི་སྲིད་གི་རེད། ཡོང་སྲིད་གི་རེད། མ་གཏོགས་འཆི་བ་དུས་ལ་བབ་པ་ནི་བཟློག་ཐབས་ཡོད་མ་རེད། འོ་དེ་རེད་ད། འོ་ད་དེ་ཚོ་ལ་ཅིག་རེ་བ་འདྲ་བོ་རྐྱང་ཉར་རྒྱབ་པ་ཡིན་ན་དེ་ཕན་གི་ཡོད་མ་རེད། དེ་ལས་དངོས་གནས་དྲང་ནས་ག་རེ་རེད། སོ་སོ་དེ་འདྲའི་མ་ཡོང་བའི་སྔོན་ནས་གྲ་སྒྲིག་བྱས་ནས་འོ་དེ་ནས་སོ་སོ་བསམ་བློ་བཏང་དགོས་རེད། ལུས་ཅི་འདྲ་ཞིག་གི་སྐྱེ་བ་བླངས་ཀྱང་འཆི་བ་འོང་སྟེ། ད་ལུས་ག་འདྲ་ཅིག་བླངས་པ་ཡིན་ན་མཐའ་ལ་འཆི་དགོས་ཡ་དེ་ད་ངེས་པ་རེད། ལུས་ཅི་འདྲ་ཅིག་བླངས་ལ་ཟེར་ཏེ། དཔེར་ན་ང་ཚོ་མི་ལ་སྐྱེ་བ་ཡིན་ན། གླིང་བཞི་གླིང་ཕྲན་གྱི་མི་དེ་ག་འདྲ་ཅིག་ལ་སྐྱེ་བ་ཡིན་ན་ཤི་དགོས་རེད། ད་ག་ནང་བཞིན་ང་ཚོ་མཐོང་ཆོས་ལ་ཡོད་པའི་སེམས་ཅན་དུད་འགྲོ་ག་འདྲ་ཅིག་ཡིན་པ་ཡིན་ན་མཐའ་ལ་ཤི་དགོས་ཀྱི་ཡོད་རེད། ད་དེ་ནང་བཞིན་ང་ཚོ་མཐོང་ཆོས་མ་སྐྱེས་པའི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ག་འདྲ་ཅིག་ལ་སྐྱེས་ན་ཡང་མཐའ་ལ་ཤི་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་མཐོང་ཆོས་སུ་མ་སྐྱེས་པའི་གཟུགས་ཁམས་ཀྱི་ལྷ། འདོད་པའི་ལྷ། གཟུགས་ཁམས་ཀྱི་ལྷ། གཟུགས་མེད་ཀྱི་ལྷ་ག་འདྲ་ཅིག་ལ་སྐྱེ་བ་ཡིན་ན་ཡང་མཐའ་ལ་ཤི་དགོས་ཡ་དེ་ཁོ་ད་ག་རང་རང་བཞིན་རེད། ཁོ་རང་གི་ཆོས་ཉིད་རེད། འོ་དེ་གསུང་དགོས་རེད་དེ། འོང་སྟེ། མི་རྟག་པའི་ཚོམས་ལས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མི་རྟག་པའི་ཚོམས་ཀྱི་ནང་། གང་ཡང་སངས་རྒྱས་རང་སངས་རྒྱས། སངས་རྒྱས་རྣམས་ཀྱི་ཉན་ཐོས་ཀྱང་། སྐུ་ལུས་འདི་ནི་སྤོང་མཛད་ན། དེར། ད་སངས་རྒྱས་དང་། ཨ་ནི། དེ་ནས་རང་སངས་རྒྱས། ད་ལྟ་ན་སངས་རྒྱས་ཀྱི་འཁོར་གྱི་ཉན་ཐོས། དེ་ནས་དགྲ་བཅོམ་པ་ལ་སོགས་པ་དེ་ཚོ་ཚང་མ་ཡང་སྐུ་ལུས་དེ་སྤངས་ནས། དེ་ནས་ད་འདི་ནས་སྐུ་ལ་མྱ་ངན་ལས་འདས་ནས། མྱ་ངན་ལས་འདས་པའི་ཚུལ་མཛད་ཚར་འདུག་འཛམ་བུ་གླིང་ལ་བཞུགས་ཀྱི་མི་འདུག་ཚང་མ་དེ་མྱ་ངན་ལས་འདས་པའི་ཚུལ་བསྟན་ནས། དེ་ནས་ཚང་མ་དེ་དེ་ནས་བཞུགས་མི་འདུག་ཨ་ཟེར་བ། འོ་དེ་རེད། འདི་སྐུ་ལུས་འདི་ནི་སྤོང་མཛད་ན། དེ་ཚོ་དེ་འདྲ་བྱས་ནས་མྱ་ངན་ལས་འདས་དགོས་ཀྱི་ཡོད་པ་ཡིན་ན་ཟེར་གོ། སྐྱེ་བོ་ཕལ་པ་སྨོས་ཅི་དགོས། ང་ནང་བཞིན་གྱི་སྐྱེ་བོ་ཕལ་པ་དེ་ཚོ་ད་བཤད་མ་དགོས་པ་རེད་ཟེར། འཆི་བ་མི་རྟག་པའི་དབང་དུ་འགྲོ་དགོས་ཡ་ཁྱོན་ནས་བཤད་མ་དགོས་པ་རེད་ཟེར། སངས་རྒྱས་དང་རང་སངས་རྒྱས་དང་སངས་རྒྱས་ཀྱི་འཁོར་ཉན་ཐོས་ལ་སོགས་པ་དེ་ཚོ་ཚང་མ་ཡང་སྐུ་ལུས་སྤངས་ནས། འོ་དེ་འདྲ་བྱས་མྱ་ངན་ལས་འདས་པའི་ཚུལ་བསྟན་དགོས་ཀྱི་ཡོད་པ་ཡིན། ང་ནང་བཞིན་གྱི་ཐ་མལ་པ་དེ་ཚོ་ད་ཁྱོན་ནས་འཆི་བ་མི་རྟག་པའི་དབང་དུ་འགྲོ་དགོས་ཡ་དེ་བཤད་མ་དགོས་པ་རེད། ཞེས་སོ། ཡུལ་གང་དུ་བསྡད་ཀྱང་འཆི་བ་འོང་བ་ནི། ད་ང་ཚོ་ས་ཕྱོགས་ཡུལ་ཕྱོགས་ག་འདྲ་ཞིག་ལ་བསྡད་པ་ཡིན་ན་ཡང་ཤི་དགོས་ཀྱི་རེད། ད་དེ་རིང་སང་ཉིན་དངོས་གནས་དྲང་ནས་ཟླ་བའི་གྲོང་ཁྱེར་ནང་ལ་འགྲོ་རེད་ཟེར་ཏེ་ཡ་མཚན་པོ་འགྲོ་གི་ཞེ་པོ་བརྩི་དགོས་རེད། ཁྱེད་རང་ཟླ་བའི་གྲོང་ཁྱེར་ནང་ལ་འགྲོ་ནས་བསྡད་བསྡད་པ་ཡིན་ན་ཡང་ཁོ་ནམ་ཞིག་ཚེ་ན་ཤི་གི་རེད། མ་ཤི་ནས་འགྲོ་ས་ཡོད་མ་རེད། འདི་གསུངས། ཡུལ་གང་དུ་བསྡད་ཀྱང་འཆི་བ་འོང་བ་ནི། དེ་ཉིད་ལས་ཟེར་ཏེ་ཡང་མི་རྟག་པའི་ཚོམས་ཀྱི་ནང་། གང་དུ་གནས་ན་འཆི་བས་མི་ཚུགས་པའི་ས་ཕྱོགས་ཅན་དེ་ནི་ཡོད་པ་མ་ཡིན་ཏེ། ག་འདྲའི་ས་ཕྱོགས་ཡུལ་ཕྱོགས་ག་འདྲ་ཞིག་ལ་གནས་པ་ཡིན། ས་ཕྱོགས་ཡུལ་ཕྱོགས་བར་སྣང་རྒྱ་མཚོ་ལ་སོགས་པ་ག་འདྲ་ཞིག་ལ་སོ་སོ་བསྡད་པ་ཡིན་ན་ཡང་མི་ཤི་ནས་མཐའ་མ་དེ་ལ་མི་ཤི་ནས་འགྲོ་ས་ཡོད་མ་རེད་ཟེར་གོ་རེད། འདི་བར་སྣང་ལ་མེད། བར་སྣང་ཁམས་ལ་བསྡད་བསྡད་ན་ཡང་ནམ་ཞིག་གི་ཚེ་ན་ཤི་གི་རེད། བར་སྣང་ལ། རྒྱ་མཚོའི་ནང་ན་མེད། རྒྱ་མཚོ་གི་གཏིང་གཏིང་ལ་འཛུལ་ནས་བསྡད་བསྡད་པ་ཡིན་ན་ཡང་ནམ་ཞིག་གི་ཚེ་ན་ཁོ་ཤི་གི་རེད། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ནའང་མེད། ད་ ད་ང་ཚོ་རིགས་ཀྱི་དཔེ་ཁོག་པ་རིགས་ཀྱི་གཏིང་གཏིང་ལ་ཕར་འཛུལ་ནས་ད་དེ་ལ་ཡང་ཕར་ཟས་ནོར་ལོངས་སྤྱོད་ཚང་མ་དང་འཛོམས་པ་བྱས། ད་དགྲ་དང་དེ་འདྲ་སྐད་གོ་རྒྱུ་མེད་པ་བྱས་ནས་ཁོ་རིགས་ཀྱི་གཏིང་གཏིང་ལ་ཡང་དཔེ་བསྡད་ས་བཟོ་ནས་དེའི་ནང་ལ་ཕར་བསྡད་ནས་དཔེ་ཞིབ་པོ་བྱས་ནས་བསྡད་བསྡད་པ་ཡིན་ན་ཡང་། ཁོ་ཤི་གི་རེད་ཟེར། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ནའང་མིན་ཟེར། ཞེས་སོ། འོ་དེ་རེད། འོ་དེ་ཅིག་ང་ཚོ་དེ་ལོ་རྒྱུས་བཤད་ཡོད། སྔ་མ་ཨར་ཅོ་ཟེར་དུས་སྒང་ལ་ད་ང་ཚོ་ལྷ་ས་དང་དེ་འདྲ་ལ་ཡར་འགྲོ་མཁན། འོ་དེ་འདྲ་དེ་ལ་ཨར་ཅོ་ཟེར། འོ་དེ་ནས་ཅིག་མི་ཚང་ཞིག་གི་ནང་ལ་གནས་ཚང་གཡར་ནས་བསྡད་རེད་ཟེར། བསྡད་དུས་སྒང་ལ་ནི་ཨ་མ་དེ་དེ་ད་དེ་ང་ཚོ་དུག་ལོག་དང་དེ་ཚོ་ནང་ལ་ཤིག་ཟེར་ཡ་དེ་ཡོད་རེད་པ། འོ་དེ་ནི་ཤིག་ཅིག་རག་ནས་དེ་འདྲ་བྱས་ཏེ་ཁོ་རང་གི་བུ་མོ་དེ་ལ་ཨ་ནི་དེ་ལག་པ་ལ་བཞག་ནས་ཨ་ནི་བུ་མོ་དེ་དེ་ལ་ཨ་མ་དེ་ལབ་ནས་མ་ལོ་འདི་ཤིག་དེ་མི་ཤེས་ས་ཅིག་ལ་གཡུག་ས་འགྲོ་ཤོག་ཟེར། འདི་སྒང་ལ་ད་དེ་ཨར་ཅོ་དེ་ཁོ་དེ་འོ་དེ་ཨ་མ་ལགས་དེ་ནི་མི་ཤེས་ས་ཅིག་ལ་གཡུག་ས་ཡོད་ན་ང་ཡང་དེ་ལ་ཕར་ཅིག་གཡུག་བཞག་རོགས་གྱིས་ཟེར། འོ་དེ་འདྲ་ལབ་པའི་ལོ་རྒྱུས་འདུག་པ། ད་དངོས་གནས་རེད། ད་མི་ཤེས་ས་ཅིག་ལ་ཅིག་འགྲོ་ས་ཡོད་ན་ད་ང་ཚོ་ཚང་མ་དེ་ད་ཅིག་འགྲོ་ཨ་ཐུབ་ན་མ་ཐུབ་ཅིག་ལྟ་གི་རེད། ད་དེ་མི་ཤེས་ས་ལ་འགྲོ་ས་ཡོད་མ་རེད། ད་དེ་འོ་མི་ཤེས་ས་ལ་ད་འགྲོ་ས་ཡོད་མ་རེད་བ། དེ་ཞེས་སོ། སྔོན་དང་ཕྱི་མའི་དུས་ནམ་དུ་ཡང་། ད་སྔོན་དང་ཕྱི་མའི་དུས་ནམ་དུ་ཡང་སེམས་ཅན་རྣམས་འཆི་བས་འཇོམས་པ་ལ་ཁྱད་པར་མེད་པ་ནི། འོ་དེ་ད་འདི་ཚོ་ད་གི་ངས་ང་ཚོ་གི་དེ་རྒྱུ་མཚན་གསུམ་གི་ནང་ནས་སྔར་མ་ཤི་བར་ལུས་པ་མེད་ཟེར་བ་དེ་ད་དེ་ཡོང་གི་འདུག་དེ་སྔ་མ་ལ་བསམ་བློ་བཏང་པ་ཡིན་ན་འགྲིག་གི་འདུག་ད་ལྟའི་གནས་སྐབས་ལ་བསམ་བློ་བཏང་པ་ཡིན་ན། ད་མ་འོངས་པ་ཡིན་ན་ག་རེ་ཡིན་པ་ཡིན་ན་ཁོ་འཆི་བ་གིས་མ་འཇོམས་པ་སུ་གང་ཡང་ཡོད་མ་རེད། འཆི་བ་མི་རྟག་པའི་དབང་དུ་འགྲོ་དགོས་ཡ་ལ་ཁྱད་པར་ཡོད་མ་རེད། སྔོན་དང་ཕྱི་མའི་དུས་ནམ་དུ་ཡང་སེམས་ཅན་རྣམས་འཆི་བས་འཇོམས་པ་ལ་ཁྱད་པར་མེད་པ་ནི། དེ་ཉིད་ལས་ཡང་འཆི་བ་ད་ལྟ་མི་རྟག་པའི་ཚོམས་ཀུན། བྱུང་དང་ཟེར་དུས་སྒང་ལ་བྱུང་ཟིན་པ། ད་སྐྱེས་ཟིན་པའི་སེམས་ཅན། འབྱུང་བར་འགྱུར་བ་མ་འོངས་པ། ཇི་སྙེད་པ། ཀུན་གྱིས་ལུས་འདི་བཏང་ནས་འགྲོ་བ་དང་། ཚང་མ་གི་ད་ག་རང་རེད། གནས་སྐབས་ཡང་ལུས་པོ་གསར་པ་ཅིག་ལེན། དེའི་ནང་ལ་བལྟས་ཚེ་དེ་ཡང་ལུས་པོ་གསར་པ་དེ་དང་ཁ་བྲལ། ཡང་ལུས་པོ་གསར་པ་ཅིག་ལེན། འོ་ད་དེ་འདྲའི་རྐྱང་རྐྱང་བྱས་ནས་འགྲོ་དེ། འོ་དེ། འོ་འདི་ཚོ། ཀུན་གྱིས་ལུས་འདི་བཏང་ནས་འགྲོ་བ་དང་། འོ་ལུས་པོ་དེ་དེ་ནས་གཡུགས་ནས་ཡང་འགྲོ་དགོས་རེད། དེ་ཀུན་འཇིག་པར་མཁས་པར་རྟོགས་གྱིས་ཏེ། འོ་ད་དེ་འདྲའི་གི་འཇིག་པའི་རང་བཞིན་ཡིན་པ་དང་མི་རྟག་པའི་རང་བཞིན་ཡིན་པ་དེ་སོ་སོ་གི་དེ་དང་དེ་ལ་ཡང་མཁས་པ་བྱས་ནས་དེ་དང་དེ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་ནས་དེ་ཚོ་གི་གནས་སྟངས་དེ་ཤེས་པ་བྱེད་དགོས་དགོས་རེད། ཆོས་ལ་གནས་ཀྱིས་ངེས་པར་བསྐྱབ་པ་སྐྱོ། འོ་ད་དེ་ཚོ་ལ་ཡག་པོ་ཅིག་སོ་སོ་གི་གནས་སྟངས་དེ་ཤེས་དེ་འདྲ་བྱས་ནས་ཡོང་ན་དེ་ནས་ཆོས་ཀྱི་ཉམས་ལེན་དེ་ཡག་པོ་ཅིག་ཡོང་གི་རེད། འོ་ན་སྤྱོད་པ་ཉམས་ལེན་གྱི་དེ་འདྲ་གི་ཅིག་ཉམས་ལེན་དེ་ཚོ་ཡག་པོ་ཡོང་གི་རེད། དེ་ཚོ་ཁ་སང་ནས་ཞུ་བ་ནང་བཞིན་རེད། དང་པོ་ཆོས་ལ་འཇུག་པའི་རྒྱུ་བྱེད་ཀྱི་རེད། བར་དུ་ཆོས་ལ་ཨ་ནི་འཇུག་པའི་རྐྱེན་བྱེད་ཀྱི་རེད། ཐ་མ་ཆོས་མཉམ་པ་ཉིད་རྟོགས་པ་ལ་གྲོགས་བྱེད་ཀྱི་རེད་ཟེར་ཡ་དེ་ད་དངོས་གནས་དྲང་གནས་དེ་མི་རྟག་པ་གི་ཉམས་ལེན་ཟེར་ཡ་དེ་ང་ཚོ་ཉམས་ལེན་པའི་ཐོག་མཐའ་བར་གསུམ་ཚང་མ་ལ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཟེར་བ། ག་རེ་ཟ། ག་བ་འགྲོ་སོང་། འོ་དེ་རེད། ཞེས་སོ། ད་འཆི་བདག་ལ་བྲོས་པས་མི་ཐར་ཞིང་། སྔགས་ལ་སོགས་པས་བཟློག་ཏུ་མེད་པ་ནི་དེ་རེད། ད་འཆི་བ་མི་རྟག་པ་ལ་བྲོས་ས་ཡོད་རེད་པས་ཟེར་ན་བྲོས་ས་རྩ་བ་ཉིད་ནས་ཡོད་མ་རེད། ག་ཚོད་མི་དགོས་ག་ཚོད་པའི་མི་མགྱོགས་པོ་འགྲོ་ཐུབ་མཁན་ཅིག་འཕུར་ནས་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་ཁོ་དེ་ནི་འཆི་བ་མི་རྟག་པ་ལ་བྲོས་ས་ཡོད་མ་རེད། ད་དེ་རིང་སང་ཉིན་འཕྲུལ་ཆས་དེ་གནམ་གྲུ་ཞེ་པོ་མགྱོགས་པོ་ཡོད་རེད་པ་དེ། འོ་དེ་ཚོ་ནང་འཛུལ་ནས་བྲོས་ནས་འགྲོ་བསྡད་པ་ཡིན་ན་ཡང་འཆི་བ་ལ་དེ་ཁྱོད་བྲོས་ས་ཆེ་རག་གི་མ་རེད། འོ་དེ་རེད། ད་ང་ཚོ་ཕྱི་ལོགས་ཀྱི་དགྲ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་གནས་སྐབས་གནས་སྐབས་ཀྱི་ཅིག་ཁོ་བྲོས་ས་འདྲ་བོ་དེ་འདྲ་རག་གི་རེད་པ། ལྕགས་ཟམ་འདྲ་བོ་དེ་འདྲ་ཅིག་ཞེད་སྣང་ཚ་བོ་ཡོད་པ་ཡིན་ན་གནས་སྐབས་གནས་སྐབས་བྲོས་ས་ཡ་རག་གི་རེད། དེ་ལ་ཐར་བ་ཡ་སྲིད་གི་རེད། འཆི་བ་མི་རྟག་པ་ལ་དེ་འདྲ་གི་བྲོས་ས་དང་ཐར་ཡ་འདྲ་བོ་ཅིག་ཡོད་མ་རེད། ཐ་ན་ཅིག་སྔགས་དང་དེ་འདྲ་གི་བཟློག་ཐུབ་ཡ་ཡོད་མ་རེད། ད་དེ་རིང་སང་ཉིན་དཔེ་འཛམ་བུ་གླིང་ལ་དེ་རྡུལ་ཕྲན་མཚོན་ཆ་ཟེར་འདྲ་བོ་དེ་ཚོ་ཞེ་པོ་ཡོད་རེད་པ། འོ་འཆི་བ་མི་རྟག་པ་འགོག་ཡ་གི་ཆེད་དུ་ངས་རྡུལ་ཕྲན་མཚོན་ཆ་ཅིག་བཟོས་ཡོད་ཟེར་མཁན་ཚན་རིག་པ། ད་དེ་རིང་སང་ཉིན་ཚན་རིག་པ་ལག་རྩལ་ག་འདྲ་མཐོན་པོ་ཡོད་པ་ཡིན་དེ་བཟོ་ཐུབ་ཡོད་མ་རེད་པ། འོ། ད་འཆི་བ་མེད་པའི་གོ་འཕང་ཟེར་ཡ་ཅིག་ད་ག་རེ་རེད་ཟེར། ང་ཚོ་ལས་དང་ཉོན་མོངས་པའི་དབང་གིས་འཆི་མི་དགོས་པ་ད་ག་བ་ནས་བཟོ་གི་ཡོད་རེད་ཟེར་དེ་ག་ལ་ཁ་སང་ནས་ངས་ཞུ་བ་ནང་བཞིན་བཟོ་གྲྭ་འདིའི་ནང་ནས། འཆི་བ་མེད་པའི་གོ་འཕང་ཟེར་ཡ་ཅིག་བཟོ་ཡ་ཡོད་རེད། འོ་དེ། ལས་དང་ཉོན་མོངས་པའི་དབང་གིས་དེ་ནི་གི་འོ་དེ་ནི་སྲོག་དབང་རང་དབང་མེད་པར་འགག་མི་དགོས་པ་གི་འོ་དེ་ནི་ཅིག་བཟོ་ཡ་ཡོད་རེད་པས་ཟེར་ན་དེ་བཟོ་ཡ་ཡོད་རེད། འོ་ད་འདི་འདྲའི་ནང་ལ། བཟོ་གྲྭ་འདིའི་ནང་ནས་བཟོ་ཐུབ་ཀྱི་ཡོད་རེད་མ་གཏོགས་གཞན་དག་བཟོ་ཐུབ་ཡ་ཡོད་མ་རེད། ཡ་ད། འགྲིག་འདུག་བཟློག་ཏུ་མེད་པ་ནི། རྒྱལ་པོ་ལ་གདམས་པ་ལས། དཔེར་ན་ཕྱོགས་བཞི་ནས་རི་བོ་ཆེན་པོ་སྲ་བ་བརྟན་པ་སྙིང་པོ་དང་ལྡན་པ་ མ་ཞིག་པ། མ་སྐྱེས་པ། ཕན་མེད་པ་ཟེར་ན་སྐྱོན་མེད་པ་ཟེར་དགོས་རེད། འདི་ཨ་ཕ་ན་ཕན། ཕན་མེད་པ་ཟེར་ཏེ་སྐྱོན་མེད་པ་ལ་ཤིན་ཏུ་མཁྲེགས་པ་གཅིག་ཏུ། སྟུག་པོ་བཞི་གནམ་ལ་རེག་ཅིང་ས་ལོག་པ་སྟེ། ད་དཔེ་དངོས་གནས་དྲང་གནས་དཔེ་ང་ཚོ་ཡིན་ན་དེ་ནི་དཔེ་ཁོར་ཡུག་ཧ་ཅང་གི་བཙན་པོ། དཔེ་དངོས་གནས་དྲང་གནས་དཔེ་སྐྱོན་ནི་དཔེ་སྲུང་སྐྱོབ་དེ་ཚོ་ཧ་ཅང་གི་ཡག་པོ་ཡོད་ཡ། ད་དེ་འདྲ་གི་དཔེ་སུ་གང་དེ་ནང་ལོགས་ལ་ཡོང་མི་ཐུབ་ས་གི་དེ་འདྲ་ཅིག་གི་ནང་ལོགས་ལ་བསྡད་བསྡད་པ་ཡིན་ན་ཡང་དེ་ནི་ཁོ་ག་རེ་ཟེར། འཆི་བ་མི་རྟག་པ་ཁོ་རང་བཞིན་གྱིས་སླེབས་འོང་གི་རེད་ཟེར་གི་རེད། དེ་ལོག་རྩྭ་དང་ཤིང་དང་ཤིང་སྐྱེར་བ་དང་ཡལ་ག་དང་ལོ་མ་ཐམས་ཅད་དང་སེམས་ཅན་སྲོག་ཆགས་འབྱུང་པོ་ཐམས་ཅད་བྱེ་མར་འཐག་ཅིང་། གལ་སྲིད་ཉི་མའི་དུས་ཀྱི་འཁྲིས་ལ་ཚུར་ཡོང་པ་ཡིན་ན་སེམས་ཅན་གཞན་དག་དེ་ཚོ་ད་དཔེ་ཁྱོན་ནས་དཔེ་ཅིག་ག་རེ་ཟེར་དཔེ་རྩ་མེད་བཟོ་བཞག་ཡ་གི་དེ་འདྲ་གི་སྲུང་སྐྱོབ་དཔེ་སྤུས་དག་ཡིན། ཕྱི་ལོགས་ལ་དེ་འདྲའི་སྲུང་སྐྱོབ་སྤུས་དག་པོ་ཡོད་པ་དེ་འདྲ་ཅིག་གི་ནང་ལོགས་ལ་འཛུལ་ནས་བསྡད་བསྡད་པ་ཡིན་ན་ཡང་ཟེར། འོ་དེ། ལོ་མ་ཐམས་ཅད་དང་སེམས་ཅན་སྲོག་ཆགས་འབྱུང་པོ་ཐམས་ཅད་བྱེ་མར་འཐག་ཅིང་འོང་བ་ན། མགྱོགས་པས་བྲོས་པའམ་སྟོབས་ཀྱིས་བཟློག་པའམ་ནོར་གྱིས་བཟློག་པའམ་རྫས་དང་སྔགས་དང་སྨན་གྱིས་བཟློག་པར་སླ་བ་ནི་མ་ཡིན་ནོ། དེ་འདྲའི་གི་ཅིག་དཔེ་ཡུལ་ཕྱོགས་དུ་ཅིག་ལས་སླ་བོ་དེ་དཔེ་ཅིག་དེ་ནས་རྫས་དང་སྨན་དང་ད་དེ་ལ་སོགས་པ་གི་དེ་ནས་བཟློག་ཐུབ་ཡ་ཅིག་མ་རེད། དེ་འདྲའི་གི་དཔེ་འཇིགས་པ་མེད་ས་དེ་འདྲ་ཅིག་གི་ནང་ལོགས་ལ་འཛུལ་ནས་བསྡད་བསྡད་པ་ཡིན་ན་ཡང་འཆི་བ་མི་རྟག་པ་ངང་གིས་སླེབས་ཡོང་གི་རེད། རྒྱལ་པོ་ཆེན་པོ། དེ་བཞིན་དུ་འཇིགས་པ་ཆེན་པོ་བཞི་འདི་དག་འོང་སྟེ། ད་དེའི་ནང་ལ་སུ་ཡོང་ཐུབ་ཀྱི་རེད་ཟེར་ན་འཇིགས་པ་ཆེན་པོ་བཞི་དེ་ཡོང་ཐུབ་ཀྱི་རེད། འཇིགས་པ་ཆེན་པོ་བཞི་ཟེར་དུས་གང་ལ་སྐྱེ་རྒ་མ་རེད། རྒ་བ་དང་ན་བ་དང་འཆི་བ་དང་རྒུད་པ། འོ་དེ་བཞི་དེ་ཡོང་ཐུབ་ཀྱི་ཡོད་རེད་ལབ་པ་རེད། ད་དཔེ་ཕྱི་ལོགས་ནས་སྲུང་སྐྱོབ་ཧ་ཅང་མི་གཞན་དག་དང་ཅིག་ཁོ་ལ་གནོད་འཚེ་ཅན་ཅིག་ཨ་ལས་འཁྲིས་ལ་ཚུར་ཆེ་བཅར་འོང་དུས་གང་ལ་ཡ་དཔེ་ཁྱོན་ནས་རྡུལ་ཕྲན་ནང་བཞིན་པ་བཟོ་བཞག་དེ་འདྲ་གི་སྲུང་སྐྱོབ་དམ་པོ་ཡོད་དེ་ཉིད་ཀྱི་ནང་ལོགས་ལ་འཛུལ་ནས་བསྡད་བསྡད་པ་ཡིན་ན་ཡང་། ཨ་ཡེ། ཁོ་ག་རེ་རེད་ཟེར་ཏེ་རྒ་བ་དང་ན་བ་དང་འཆི་བ་དང་རྒུད་པ་དེ་ཁོ་ཏག་ཏག་སླེབས་ཡོང་གི་རེད། འཆི་བ་མི་རྟག་པ་ཏག་ཏག་སླེབས་ཡོང་གི་རེད། ཁོ་ལ་འགོག་རྐྱེན་བྱེད་ཡ་ཡོད་མ་རེད། རྫས་དང་སྔགས་དང་སྨན་ལ་སོགས་པ་གང་གིས་ཡང་། འོ་དེ། དེ་ནས་དེ་དག་ལས་མགྱོགས་པས། དེ་དག་ལས་མགྱོགས་པས་བྲོས་པའམ་སྟོབས་ཀྱིས་བཟློག་པའམ་ནོར་གྱིས་བཟློག་པའམ་རྫས་དང་སྔགས་དང་སྨན་གྱིས་བཟློག་པ་སླ་བ་ནི་མ་ཡིན་ནོ། འོ་དེ་རེད་ད། དེ་ཚོ་ག་རེ་ཟེར་ནས་དེ་ནི་དེ་འདྲ་གི་སྐྱེ་རྒ་ན་འཆི་ལ་སོགས་པ་དང་འོ་དེ་ནི་རྒུད་པ་ལ་སོགས་པ་དེ་ཚོ་ཅིག་རྫས་ཀྱི་སྒོ་ནས་ཁོ་བཟློག་ཐབས་བྱེད་ཡ་ཡོད་རེད་པས། རྫས་ཀྱི་སྒོ་ནས་བཟློག་ཐབས་ཡོད་པ་ཡིན་ན་ད་ང་ཚོ་དེ་འདྲ་སང་ཉིན་དེ་རྡུལ་ཕྲན་མཚོན་ཆ་ལ་སོགས་པ་གི་སྒོ་ནས་བཟློག་ཐབས་བྱེད་ཡ་ཡོད་རེད་ཡོད་མ་རེད། འོ་དེ་ཡོད་མི་འདུག་ཨ་ད། རྫས། དེ་ནས་སྨན་འདྲ་མི་འདྲ་བཟོ་བའི་ཐོག་ནས་དེ་ཡང་སྨན་བཏང་ནས་ཁོ་མེད་པ་བཟོ་ཡ་ཡོད་རེད་པས། དེ་ཡང་མི་འདུག་དཔེར་ན་ང་ཚོ་རྒན་རྒོན་མ་ཆགས་པ་ལ་ཁབ་འདྲ་བོ་བརྒྱབ་སྨན་འདྲ་བོ་བརྒྱབ་ནས་རྒན་རྒོན་མ་ཆགས་པ་བཟོ་ཡ་མི་འདུག་འོ་ཡ། ད་ག་ནང་བཞིན་གྱི་དེ་ནས་ཁོ་ན་ཚ་གནས་སྐབས་ཀྱི་ཅིག་ཏོག་ཙམ་ཏོག་ཙམ་ཁབ་དེ་འདྲ་རྒྱག་ཡོད་རེད། ད་ཡིན་ན་ཡང་ཁོ་འཆི་བའི་ན་ཚ་ལ་ཁོ་ཁབ་བརྒྱབ་ནས་ཕན་གི་མི་འདུག་ད་ག་ནང་ནས་ཤི་བ་དེ་ལ་ཡང་ཁོ་དེ་འདྲ་གི་རྫས་དང་དེ་འདྲ་གི་ཐོག་ནས་ཡང་བཟློག་ཐབས་མི་འདུག་ཁབ་མི་ཤི་བའི་ཁབ་བརྒྱབ་ཡ་ཡོད་མ་རེད། འོ་དེ་རེད་ད། སྨན་དང་ད་ག་ནང་བཞིན་སྔགས་དང་དེ་འདྲ་གི་ནུས་པ་གི་ཐོག་ནས་བཟློག་ཐབས་བྱེད་ཡ་ཡོད་རེད་པས་ཟེར་ན་དེ་ཡ་ཡོད་མ་རེད། འོ་ན་ད་དེའི་གང་དུ་ལ་བཞི་པོ་དེ་གང་ཞེ་ན། རྒ་བ་དང་ན་བ་དང་འཆི་བ་དང་རྒུད་པ། འོ་དེ་བཞི་དེ་རེད། ད་དེ་ཧ་གོ་འདུག་རྒྱལ་པོ་ཆེན་པོ་རྒ་བ་ཟེར་དེ་ག་རེ་ལབ་དགོས་རེད། དར་ལ་བབ་པ་འཇོམས་ཤིང་འོང་། དར་ལ་བབ་པ་ཟེར་ན་སོ་སོ་གཟུགས་ལང་ཚོ་དང་སོ་སོ་ལོ་ཆུང་ཆུང་དེ་ཚོ་དེ་ནས་དེ་གི་ལང་ཚོ་དེ་བཅོམ་འགྲོ་དགོས་རེད། རེད་བ་ཡ། རྒ་བ་ཁྱོད་ནི་བླུན་ཞིང་ངན། ཁྱོད་ཀྱིས་མི་རིག་ཁྱོད་ནི་མི་རིག་བྱེད་པ་སྟེ། ཡིད་དུ་འོང་བའི་གཟུགས་འདི་ཡང་། ཁྱོད་ཀྱིས་མངོན་པར་བཅོམ་པར་འགྱུར་གསུང་གི་འདུག་རྒ་བའི་སྡུག་བསྔལ་ཟེར་དེ་ཁྱོད་ཧ་ཅང་གླེན་པ་དེ་ནི་གདུག་རྩུབ་ཆེན་པོ་ཞིག་རེད། ག་རེ་བྱས་རེད་ཟེར་དུས་གང་ཁྱེད་རང་གི་དཔེ་ལས་ཀ་དཔེ་སྡུག་ཅག་བྱེད་ཀྱི་འདུག་ག་རེ་བྱས་རེད། ཡིད་དུ་འོང་བའི་ལང་ཚོ། ང་ཚོ་ལོ་གཞོན་གཞོན་འདི་ཚོ་གི་དེ་འདྲའི་འདི་ཚོ་ཚང་མ་དེ་ཁྱེད་རང་གིས་བཅོམ་ནས་འགྲོ་གི་འདུག་དེ་དངོས་གནས་རེད་བ། ཁོ་དེ་ནི་དཔེ་ལོ་ཆུང་ཆུང་དེ་ཚོ་དཔེ་ཁྱོན་ནས་ཅིག་དབང་པོ་དེ་ཚོ་ཡོངས་སུ་གསར་བ། ད་ཅིག་ཤ་མདོག་གི་ཆ་ནས་ཡིན་ན་སྐྲ་དང་སོ་དང་ག་རེ་ཡིན་པ་ཡིན་ན་སྙིང་རྗེ་བོ་ཡོད་རེད་བ། ད་ཡ་ལོ་ཆེན་པོ་ང་ནང་བཞིན་ཆགས་འོང་དུས་གང་ལ་ད་དེ་ནི་དཔེ་ཁྱོན་ནས་ཞེད་སྣང་ཆེན་པོ་ཆགས་འགྲོ་གི་འདུག་དེ་ག་རེ་རེད་ཟེར་རྒ་བ། འོ་དེ་གི་ཆེ་གི་རེད་བ། འོ་དེ་ནི་གོང་ལ་འདི་རྒ་བ་ནི་དར་ལ་བབ་པ་འཇོམས་པའོ། ལོ་ཆུང་ཆུང་འོ་དེ་ནི་ང་ཚོ་ལང་ཚོ་དེ་ཚོ་བཅོམ་འགྲོ་གི་རེད། ན་བ་ནི་ནད་མེད་པར་འཇོམས་ཤིང་འོང་། ད་ན་ཚ་དེ་ག་རེ་ཟེར། ན་ཚ་མེད་པ་དེ་ག་རེ། ན་ཚ་སླེབས་འོང་དུས་གང་ལ་ན་ཚ་མེད་པ་དེ་བཅོམ་འགྲོ་གི་ཡོད་རེད། རྒུད་པ་ནི་ཕུན་སུམ་ཚོགས་པ་ཐམས་ཅད་འཇོམས་ཤིང་འོང་། རྒུད་པ་ཟེར་དེ་སོ་སོ་ལ་ཕུན་སུམ་ཚོགས་པ་ནོར་ལོངས་སྤྱོད་ཡོད་ན་འདྲ་གཟུགས་ལང་ཚོ་ཡིན་ན་ག་རེ་དེ་ཚོ་ཚང་མ་དེ་རྒུད་འགྲོ་དུས་གང་ལ་འོ་དེ་ནི་མེད་པ་ཆགས་འགྲོ་འོང་དུས་གང་ལ་འོ། དེ་གི་རྒུད་པ་ཟེར་དེ། འཆི་བ་ནི་སྲོག་འཇོམས་ཤིང་འོང་། དེ་འཆི་བ་དེ་གིས་ང་ཚོ་སྲོག་དབང་དུ་འཕྲོག་འགྲོ་གི་རེད། དེ་དག་ལས་ནི་མགྱོགས་པས་བྲོས་པ་གང་། སྟོབས་ཀྱིས་བཟློག་པ། མགྱོགས་པོ་དཔེ་ག་ཚོད་ཡིན་པ་ཡིན་ན་བྲོས་ས་ཡོད་མ་རེད། སྟོབས་ག་ཚོད་ཆེན་པོ་ཡིན་པ་ཡིན་ན་ཁོ་ལ་འཛིང་ས་ཡོད་མ་རེད། ནོར་ག་ཚོད་ཆེན་པོ་ཡོད་ན་ཁྱོད་རང་ཀུ་ཅི་ཀུ་ཅི་ང་ལ་ནི་དེ་ནི། རྒན་མགོ་ཆག་མི་དགོས་པ་ཅིག་དང་ན་མི་དགོས་པ་ཅིག་དང་རྒུད་མི་དགོས་པ་ཅིག་དང་འཆི་མི་དགོས་པ་ཅིག་བྱས་དང་ངས་ཁྱེད་རང་ལ་ཡ་དཔེ་སྒྲོལ་ལ་དུང་ཕྱུར་ནས་དུང་ཕྱུར་སྤྲད་གི་ཡིན་ལབ་པ་ཡིན་ན་དེ་ཉོ་ཡ་ཡོད་མ་རེད། བཟློག་པ་གང་། རྫས་ཀྱི་ཐོག་ནས་ཡ་བཟློག་ཐབས་བྱེད་ཡ་ཡོད་མ་རེད། སྔགས་འདྲ་མི་འདྲ་གི་དེ་འདྲ་གི་ཐོག་ནས་ཡ་མེད་པ་བཟོ་ཐུབ་ཡོད་མ་རེད། སྨན་གྱི་ཐོག་ནས་ཡ་ཁོ་ཞི་ཐབས་བྱེད་ཡ་ཡོད་མ་རེད། སྨན་རྣམས་ཀྱིས་ཞི་བར་སླ་བ་ནི་མ་ཡིན་ནོ་ཞེས་སོ། དེའི་འོག་ཏུ་ལ་ཀརྨ་པའི་ཞལ་ནས། ད་ལྟ་འཆི་བའི་འཇིགས་པ་ཞིག་གོ། ཁ་སང་ངས་གོང་ལ་སུ་ཅིག་ཞུས་ཡིན་པ་དེ་ད་འདི་ནང་ཀརྨ་པ་ཟེར། འོ་ཁོང་གིས་ག་རེ་གསུངས་འདུག་ད་ལྟ་འཆི་བའི་འཇིགས་པ་ཞིག་དགོས། ད་འདི་གནས་སྐབས་ལ་སོ་སོ་དངོས་གནས་དྲང་གནས་འཆི་བ་མི་རྟག་པ་ལ་འཇིགས་སྐྲག་སྐྱེ་ཤེས་པ་ཞིག་དགོས་གི་རེད། འཆི་ཁར་མི་འཚེར་བ་ཞིག་དགོས་པ་ལ། ད་ཤི་ཁ་ལ་མོ་དེ་ད་སོ་སོ་དངོས་གནས་བློ་བདེ་བག་ཕེབས་ཀྱི་ཐོག་ནས་འགྲོ་བཞག་ཡ། འོ་དེ་འདྲ་ཅིག་དགོས་རེད། འཆི་ཁ་ལ་མོ་དེ་ལ་ཁྱོད་ནི་དེ་ནས་ཞེད་སྣང་བྱེད་ཡ་ཡོད་མ་རེད། སྐྲག་སྣང་བྱེད་ཡ་ཡོད་མ་རེད། འོ་སྐོལ་ཟེར་ན་ང་ཚོ་ཟེར། འོ་སྐོལ་དེ་ལས་ལྡོག་དེ་ལས་ལྡོག་ནས་ད་ལྟ་མི་འཇིགས། འཆི་ཁར་བྲང་ལ་སེན་མོ་འདེབས་གསུང་ངོ་། ང་ཚོ་དེ་ལས་ལྡོག་འདུག་ཨ། ད་འདི་གནས་སྐབས་ལ་འཆི་བ་མི་རྟག་པ་ལ་ཁྱོད་ནི་སྐྲག་ཤེས་དགོས་མ་རེད། ད་ག་ནང་བཞིན་གྱི་དེ་ནི་ཆོས་ཟབ་མོ་འདི་ཚོའི་ནང་ལ་དེ་འདྲ་ཅིག་ང་ཚོ་ལ་དཔེ་སེ་སེ་དེ་དེ་བྱས་ནས་མ་ར་སྤྲོད་དགོས་རེད། ད་ལྟ་དེ་ཚོ་ལ་དོ་སྣང་བྱེད་དགོས་མ་རེད། སྐྲག་ཤེས་དགོས་མ་རེད། ཤི་ཁ་ལ་མོ་དེ་ལ་དེ་ནས་སྐྲག་ནས་དཔེ་ཁྱེར་ནས་སོ་སོ་གི་བྲང་ལ་འདི་འདྲ་དཔེ་ཁྱེར་ནས་སེན་མོ་དེ་ཚོ་བཙུགས་ནས་ད་དཔེ་ང་སྐྱབས་རོགས་བྱེད། ང་ཅིག་བྱེད་རོགས་བྱེད། ང་ལ་དཔེ་ཅིག་ང་ལ་བསྔོ་རྟེན་ཕུལ་རོགས་བྱེད། ང་ལ་དཔེ་ཅིག་ང་དེ་ནས་དཔེ་ཅིག་དམྱལ་བ་ལ་འགྲོ་མ་དགོས་པ་བྱེད་རོགས་བྱེད་ཟེར་ནས་དེ་ནས་དཔེ་སྐད་ངན་ལུང་པ་གང་རྒྱབ། དེ་ག་ལ་འཆི་ཚར་རེད། གཞན་དག་ཅིག་གིས་དེ་འདྲ་གི་ཡར་འཐེན་ཡ་ཡོད་ན་ད་སངས་རྒྱས་བཅོམ་ལྡན་འདས་ང་ཚོ་ཚང་མ་དེ་ཡར་འཐེན་ཚར་རེད། སྔོན་གྱི་དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་སྐྱེས་ཆེན་དམ་པ་ཚོ་ང་ཚོ་ཚང་མ་དེ་ད་ལྟ་འཁོར་བ་ལས་ཡར་གྲོལ་ནས་དེ་འདྲའི་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་མྱོང་མི་དགོས་པ་བཟོ་ཚར་རེད་བ། ཁོ་ཚོ་ལ་ང་ཚོ་ལ་བརྩེ་བ་ནི་ཡོད་རེད། འོ་དེ་འདྲའི་བཟོ་ཐུབ་ཀྱི་ཡོད་མ་རེད། བདག་ཉིད་བདག་གི་མགོན། བདག་ཉིད་བདག་གི་དགྲ་གསུངས་དུས་སྒང་ལ་དེ་ངེས་པར་དུ་ང་ཚོ་བསམ་བློ་གཏང་དགོས་རེད། འོ་ད་དེ་འདྲ་ཅིག་ཡིན། ལགས་སོ། ད་དེ་འདྲ་ད་རེས་ཀྱི་ང་ཚོ་ཨ་ནི་ཅིག་འོ་དེ་ནི་ཆོས་ཁྲིད་དེ་ད་དེ་འདྲ་ཅིག་རེད། ཨ་ནི་ཡང་ད་བདུན་ཕྲག་རྗེས་མ་ལ་མཇལ་ཡོང་། ཨ་ནི་རྣམ་པ་ཚོ་ད་ཅིག་འཕྲོད་བསྟེན་དང་། ད་དེའི་ན་ཚ་དེ་ཚོ་ཞེད་སྣང་ཚ་བོ་འདུག་ད་དེ་ཚོ་ང་ཚོ་ཚང་མས་གཟབ་གཟབ་འགྲོ་བྱེད་ཡ་གལ་ཆེན་པོ་རེད། ལགས་སོ།